This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་4་དང་། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་19། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་། བོད་ཀྱི་ས་ཁུལ་མང་པོ་གྲོང་ཁྱེར་ཅན་ལ་གྱུར་པའི་བརྒྱུད་རིམ་ནང་། ཞིང་འབྲོག་ཁུལ་དུ་མནའ་མ་དཀོན་པའི་དཀའ་ངལ་དང་སྤྱི་ཚོགས་ཀྱི་དཀའ་ངལ་སོགས་ཀྱི་ཐོག་ལ་བཀའ་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐེངས་འདིའི་གསར་འགྱུར་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་འཇམ་དཔལ་ཕུན་ཚོགས་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་བའི་དུས་སུ་བར་ཐག་རིང་བའི་ནུབ་ཕྱོགས་ཡུལ་གྲུ་ཁག་ནང་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུའི་མཛད་རིམ་ཉུང་དུ་བཏང་ཡོད་ན་ཡང་། ད་ལོའི་དབྱར་ཁ་དང་སྟོན་ཁར་ཡུ་རོབ་ཁུལ་དུ་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་འདུག། འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོའི་ཕྱི་ཟླ་6་པའི་ཟླ་དཀྱིལ་ཙམ་དུ་ཤར་ཡུ་རོབ་ཀྱི་ཡུལ་གྲུ་ལི་ཐོ་ནི་ཡ་རྒྱལ་ས་ཝིལ་ནོས་ནང་དུ་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུ་ཡིན་པ་དང་། དེ་ནས་ཕྱི་ཟླ་6་པའི་ཚེས་16་ནས་18་བར་དུ་ལ་ཏི་ཡ་རྒྱལ་ས་རི་ཀ་བཅས་ལ་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུ་རེད་འདུག། ཡང་ཕྱི་ཟླ་9་པའི་ནང་དུ་ཧོ་ལན་དང་འཇར་མན། སུད་སི་བཅས་རྒྱལ་ཁབ་ཁག་ནང་ཆིབས་བསྒྱུར་བསྐྱངས་གནང་མཛད་པའི་སྐབས་ལ། ས་གནས་རེབ་གོང་དུ་ཡོད་པའི་བོད་ཀྱི་རིག་གནས་ལྟེ་གནས་ཁང་རེབ་གོང་ཆོས་འཁོར་གླིང་གསར་འཛུགས་གནང་ནས་ལོ་50་ཐམ་པ་ཧྲིལ་པོ་འཁོར་བའི་མཛད་སྒོར་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུ་རེད་འདུག་ལ། ལྟེ་གནས་ཁང་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྲ་སྒྲིག་དང་གེགས་བར་མེད་པའི་ཆེད་དུ། ད་ལྟ་ཞབས་རིམ་གསོག་སྒྲུབ་གནང་བཞིན་ཡོད་པའི་གནས་ཚུལ་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་པའི་འབར་མའི་ཀ་ཆེན་མངའ་སྡེའི་སྐུ་ཚབ་ཚོགས་པ་དང་ཐུག་འཕྲད་ཀྱིས་བཙན་བྱོལ་བོད་མིའི་གནས་སྟངས་ངོ་སྤྲོད་གནང་འདུག། ཕྱི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་ནང་སྐུ་ཞབས་གམ་ཤ་ཀུང་ལགས་ཀྱིས་སྣེ་ཁྲིད་གནང་བའི་འབར་མའི་བྱང་ཕྱོགས་ཀ་ཆེན་མངའ་སྡེའི་སྐུ་ཚབ་ཚོགས་ཆུང་དང་ཐུག་འཕྲད་ཀྱིས་བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལས་ཁུངས་ཁག་དང་ལྷན་ཁང་ཁག་གི་ཉིན་རེའི་ལས་དོན་གནང་ཕྱོགས་ཀྱི་སྐོར། དེ་བཞིན་རང་དབང་ཅན་གྱི་སྡེ་ཚན་སོགས་ཀྱི་སྐོར་ངོ་སྤྲོད་ཞིབ་ཕྲ་གནང་བ་མ་ཟད། བོད་མིའི་ངོ་བོ་སྲུང་སྐྱོབ་བྱེད་པར་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་ལེགས་བྱང་། སྐད་ཡིག་བཅས་ཀྱི་གལ་གནད་ཤེས་པའི་ཐོག་ནས་དེ་དག་སྲུང་སྐྱོབ་བྱ་རྒྱུ་གལ་ཆེ་ཚུལ་དང་། དེ་བཞིན་བོད་ནང་རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ཆབ་སྲིད་ཀྱི་གནས་སྟངས་སྤྱི་དང་ལྷག་པར་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་འདུག། དེ་བཞིན་གོང་བརྗོད་འབར་མའི་སྐུ་ཚབ་ཚོགས་པ་འདིར་ཕྱི་ཚེས་18་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པའི་སྐོར་སྐུ་ཚབ་ཚོགས་པ་དེའི་སྣེ་ཁྲིད་པ་སྐུ་ཞབས་གོམ་ཤ་ཀུང་གིས་གསུངས་པ་དང་། དེ་རིང་ནི་ང་ཚོ་སྐུ་ཚབ་ཚོགས་པར་ཆ་མཚོན་ཧ་ཅང་དམིགས་བསལ་གྱི་ཉིན་མོ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་མཇལ་གྱི་སྐལ་བ་ཐོབ་སྟེ། གང་ཉིད་ནི་འཚེ་མེད་ཞི་བའི་མཚོན་བྱེད་ཀྱི་སངས་རྒྱས་དངོས་དང་། ༸གོང་ས་མཆོག་གིས་ཡེ་ཤུ་སོགས་ཆོས་ལུགས་ཚང་མས་སྙིང་རྗེ་དང་བྱམས་བརྩེ་སེམས་བཟང་བཅས་ཀྱི་རིན་ཐང་གཅིག་མཚུངས་ཡིན་པ་སོགས་བཀའ་སློབ་གནང་ཡོད་ལ། ཐེངས་འདིའི་ཉམས་མྱོང་དེ་དག་ཕྱིར་སོ་སོའི་ལུང་པར་འཁྱེར་ནས་མི་རྣམས་ལ་འགྲེལ་བརྗོད་བྱེད་རྒྱུ་དང་། ཁོང་ཚོར་མཚོན་ན་རྡ་རམ་ས་ལ་ནི་དོན་སྙིང་ལྡན་པའི་ས་ཆ་ཞིག་དང་། བོད་མིའི་ས་ནས་ཉམས་མྱོང་མང་པོ་སློབ་གཉེར་བྱེད་ཐུབ་རྒྱུ་ཡིན་པ་སོགས་གསུངས་འདུག། དེ་བཞིན་གོང་བརྗོད་སྐུ་ཚབ་ཚོགས་པ་འདིས་ཉིན་གཅིག་གི་སྔོན་ལ་བོད་མི་མང་སྤྱི་འཐུས་ལྷན་ཁང་དང་བཞུགས་སྒར་རྡ་རམ་ས་ཁུལ་གྱི་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་སློབ་གྲྭ་སོགས་ནང་གཟིགས་སྐོར་དུ་ཕེབས་ཡོད་པ་རེད་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བསྐོ་གཞག་གནང་པའི་དབུས་གསང་བའི་ལས་ཁུངས་ཀྱི་དབུ་འཛིན་མེག་ཕོམ་ཕིའོ་ཨ་རིའི་སྐུ་ཚབ་གནང་ནས་བྱང་ཀོ་རི་ཡར་ཕེབས་ཏེ། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་དང་ཕན་ཚུན་མཇལ་འཕྲད་གནང་སྟེ་འབྲེལ་བ་ཡག་པོ་ཞིག་བཙུགས་ཡོད་ལུགས་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རེས་གཟའ་ལྷག་པའི་ཉིན་གསུངས་ཡོད་པའི་གནས་ཚུལ་འདུག། གཟའ་ལྷག་པའི་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་གཉིས་དབར་ཆེས་མཐོའི་མཇལ་མོལ་གནང་བ་དེ། དེ་རིང་སྲིད་འཛིན་ཊམ་མཆོག་གིས་བདེན་པ་ཡིན་ལུགས་ར་སྤྲོད་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཊུའི་ཊར་དྲ་རྒྱའི་ཐོག་མེག་ཕོམ་ཕིའོ་གཟའ་འཁོར་སྔོན་མ་ཁིམ་ཇོང་ཨན་དང་མཇལ་འཕྲད་གནང་བ་དེ་བདེ་བླག་ངང་འབྲེལ་བ་ཡག་པོ་ཞིག་བཙུགས་ཐུབ་ཡོད་པའི་སྐོར་བཀོད་འདུག་ལ། ཁོང་གིས་དྲ་རྒྱའི་ཐོག་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་ནི་འཛམ་གླིང་ཡོངས་ཀྱི་གནས་ཚུལ་བཟང་པོ་ཞིག་རེད་ལ། བྱང་ཀོ་རི་ཡའི་ངོས་ནས་ཀྱང་དེ་དང་གཅིག་པ་རེད་ཟེར་གསུངས་བཞག། ཡང་རོའི་ཊར་གསར་འགྱུར་ནང་བྱང་ཀོ་རི་ཡས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་ཐག་གཅོད་ལ་བརྩི་མེད་བཏང་ནས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་བཟོ་སྐྲུན་གྱི་ལས་འཆར་དེ་ནི་སྔ་ཕྱི་ཙམ་མ་གཏོགས་འགོག་རྐྱེན་ཕོག་རྒྱུ་རང་ཡིན་ཞིང་། ད་རེས་མེག་ཕོམ་ཕིའོ་ བྱང་ཀོ་རི་ཡར་ཕེབས་པ་དེ་དང་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཊུའི་ཊར་དྲ་གནས་ཐོག་གནས་ཚུལ་སྤེལ་བ་དེ་རྣམ་པ་གསལ་པོ་ཞིག་མཚོན་པ་རེད། སྐུ་ཞབས་ཌོ་ནལ་ཊམ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ལྷན་དུ་མཇལ་འཕྲད་གནང་མཁན་ནི་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་པ་ཨང་དང་པོ་དེ་ཆགས་རྒྱུ་ཡིན་པའི་ཕྱིར་མངོན་ཡོད་པ་བཀོད་ཡོད་འདུག་ལ། ཡང་ཝ་ཤིང་ཊོན་ཕོ་སི་ནང་མེག་ཕོམ་ཕེའོ་ཟླ་བ་འདིའི་གཟའ་འཁོར་དང་པོའི་ནང་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་ཡོད་ལུགས་བཀོད་འདུག་ཡང་བརྒྱུད་ལམ་ཁག་ནང་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ཀིམ་ཇོང་ཨིན་གཉིས་འབྱུང་འགྱུར་གཟའ་འཁོར་འགའ་ཤས་ནང་ཚུད་དུ་མཇལ་འཕྲད་གནང་རྒྱུར་ཚོད་དཔག་གནང་གི་ཡོད་པའི་གནས་ཚུལ་འདུག་རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་བཀལ་ཏེ་མདོ་སྨད་རྨ་ལྷོ་སོག་རྫོང་གི་དགེ་འདུན་པ་འུ་ཆུང་རྒྱ་མཚོ་འཛིན་བཟུང་བྱས་ཡོད་འདུག་བར་ལམ་ཞིག་ནས་བོད་དང་ཡུ་གུར་གྲངས་ཉུང་མི་རིགས་ས་ཁུལ་གཙོ་བོར་གྱུར་པའི་རྒྱ་ནག་གི་ནང་དྲ་རྒྱར་དམ་དྲག་ཤུགས་ཆེ་རུ་བཏང་བ་དང་བསྟུན། མཚོ་སྔོན་གཙང་དགོན་པའི་དགེ་འདུན་པ་ཚོར་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་སྐོར་སློབ་གསོའི་ཚོགས་འདུ་བསྡུ་སྐོང་བྱས་ཏེ། ཆབ་སྲིད་ཀྱི་སློབ་གསོ་སྤེལ་བ་དང་འབྲེལ་དོགས་གཞིའི་གནས་ཚུལ་ལ་ཞིབ་བཤེར་བྱས་པ་བརྒྱུད། དགེ་འདུན་པ་འུ་ཆུང་རྒྱ་མཚོ་དང་དགེ་འདུན་པ་ཁ་ཤས་ཀྱིས་འཕྲིན་སྟེགས་སུ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་བཤད་དེ། ཁོང་ཚོར་རང་སྐྱོན་ངོས་ལེན་ཡི་གེ་འབྲི་རུ་བཅུག་པ་དང་། ཉེ་ཆར་ཟླ་བ་4་པའི་ཚེས་16་ཉིན་མཚོ་སྔོན་ཞིང་ཆེན་འབའ་རྫོང་གི་ཉེན་རྟོག་པས་དགེ་འདུན་པ་འུ་ཆུང་རྒྱ་མཚོ་ལགས་དང་ཁོང་གི་རོགས་པ་དགེ་འདུན་པ་ཞིག་གློ་བུར་འཛིན་བཟུང་བཙན་ཁྲིད་བྱས་རྗེས། དགེ་འདུན་པ་གཞན་དེ་ལམ་སེང་གློད་གྲོལ་བྱས་ཡོད་ན་ཡང་། དགེ་འདུན་པ་འུ་ཆུང་རྒྱ་མཚོས་སྒེར་གྱི་སྐད་འཕྲིན་གྱང་ངོས་སུ་དྲ་རྒྱའི་བདེ་འཇགས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་བའི་ཉེས་མིང་གི་འོག་མུ་མཐུད་བཀག་ཉར་དོ་དམ་བྱས་ཡོད་པས། ད་ཆ་ཁོང་གི་གནས་སྟངས་ཇི་ཆགས་ཁ་གསལ་མེད་པར། རྡ་སར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལྟེ་གནས་ཁང་གི་ཉམས་ཞིབ་པ་ཁྲི་སྲོང་རྡོ་རྗེ་ལགས་ཀྱིས་འདི་གའི་གསར་འགོད་པར་ངོ་སྤྲོད་གནང་ཡོད་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་འཇམ་དཔལ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་ཡིན། གཤམ་ལ་གཏམ་གླེང་ཞེས་པ་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞེས་པའི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ཉེ་ཆར་བོད་ནང་ལོགས་ནས་རྩོམ་ཡིག་ཅིག་སྤེལ་བའི་ཐོག་ལ་བཀའ་མོལ་ཞུ་ཡིན་ལ། རྩོམ་ཡིག་འདི་ཡིན་པ་ཡིན་ན་འགོ་བརྗོད་ལ་ནི་བོད་ཀྱི་ཞིང་འབྲོག་ཁུལ་ལ་མནའ་མ་དཀོན་པའི་ནི་དཀའ་ངལ་ཅིག་འཕྲད་བཞིན་པ་ཅིག་རེད་ཟེར་བྱས། འདི་གས་ཀྱི་ཐོག་ནས་ནི་བོད་ཀྱི་ཞིང་འབྲོག་ས་ཁུལ་ནང་ལོགས་ཀྱི་ད་འགྱུར་བ་དང་། བོད་པའི་བུ་མོ་མང་པོ་ཅིག་གྲོང་ཁྱེར་ནང་ལོགས་ལ་ལས་ཀ་འཚོལ་ག་ཕྱིན་པ་དང་། འདི་འདྲས་ཀྱི་ཐོག་ནས་ད་ཞིང་འབྲོག་ཁུལ་ལ་ཁྱིམ་གཞིས་ད་བཙུགས་ཡག་གི་ཐོག་ལ་ཡིན་ན་དཀའ་ངལ་ཆེན་པོ་ཅིག་གི་འཕྲད་ཀྱི་ཡོད་པ། འདི་གས་ཡིན་ནའི་ལས་ད་སྤྱི་ཚོགས་ཀྱི་གནས་སྟངས་དང་འདི་གས་མང་པོ་ཅིག་གི་ཐོག་ལ་ཉམས་ཞིབ་གནང་བ་བརྒྱུད་བྱས་བྱས་ནི་དཀའ་ངལ་ཁག་འདི་གས་ལ་གདོང་ལེན་བྱེད་སྟངས་དང་འདི་འདྲས་ཀྱི་ཐོག་ལ་རྩོམ་ཡིག་ཅིག་སྤེལ་ཡོད་དུས། འདིའི་སྐོར་ལ་བཀའ་མོལ་ཞུ་གི་ཡིན། ད་ལྟ་ཡང་ང་ཚོས་གནས་ཚུལ་ཤེས་རྟོགས་ཀྱི་ཆེད་དུ་ནི་འབྲེལ་ཡོད་རྩོམ་ཡིག་འདི་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཅིག་ཞུ་གི་ཡིན། འདི་ནང་ལོགས་ལ་ནི་ནང་དོན་སྙིང་བསྡུས་ངོ་སྤྲོད་ཞུས་པ་ཡིན་ན། ད་ཉེ་བའི་ལོ་ནི་བཅུ་ཕྲག་ཁ་ཤས་ནང་ལོགས་ལ་གྲོང་ཁྱེར་གྱི་གཞི་རྒྱ་འདི་ལོ་རེ་ནས་ནི་ཆེ་རུ་ཅིག་ཕྱིན་པ་དང་ཆབས་ཅིག་མི་ཚོའི་ནི་འཚོ་བ་སྐྱེལ་སྟངས་ལ་ཡིན་ནའི་ལས་འགྱུར་བ་ཕྱིན་རྗེས། གྲོང་གསེབ་ཁག་ལ་ནི་རྒྱུ་མཚན་མང་པོ་ཅིག་གི་ཐད་ནས་མནའ་མ་མ་རག་པའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་དང་། ཞིང་འབྲོག་ས་ཁུལ་ནང་ལོགས་ལ་ཆ་བཞག་པ་ཡིན་ན། བུ་མོ་མང་པོ་ཅིག་གིས་ད་གྲོང་ཁྱེར་ནང་ལོགས་ལ་ནི་ལས་ཀ་བྱེད་ག་ཕྱིན་པ་དང་། འདི་འདྲས་ཀྱི་ཐོག་ནས་ནི་བུ་མོའི་ད་གྲངས་འབོར་དེ་ཉུང་རུ་ཅིག་འགྲོ་གི་ཡོད་པ། ཨ་ནི་འདི་འདྲས་ཀྱི་ཐོག་ནས་ཡིན་པ་ཡིན་ན་རིན་གོང་བརྒྱབ་བྱས་བྱས་ཅིག་གི་མནའ་མ་ལེན་ཡག་དང་། ཡང་ན་ཆུང་དུས་ནས་ནི་མནའ་མ་ལེན་ཡག་གི་ཐབས་ཤེས་བྱས་པ་དང་། འདི་འདྲས་དེ་ཡིན་པ་ཡིན་ནའི་ལས་ད་སྤྱི་ཚོགས་ཀྱི་ཡང་ཉེན་ཁའི་རང་བཞིན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་ནི་ཡང་ད་ལྟ་བོད་ཀྱི་ཞིང་འབྲོག་ས་ཁུལ་ནང་མནའ་མ་དཀོན་པའི་གནས་ཚུལ་འདི་ཡིན་ན་སྤྱི་ཚོགས་ཀྱི་ད་གནས་ཚུལ་ཅིག་ཆགས་ཡོད་རེད་ལ། ང་ཚོས་ནི་གོང་ཞུས་ཀྱི་གནས་ཚུལ་འདི་གས་ཀྱི་ཐོག་ནས་ད་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ད་གྲོང་ཁྱེར་ནི་རྒྱ་ཆེར་གཏང་གི་ཡོད་དུས། འདི་གས་ཀྱི་ཐོག་གི་དཀའ་ངལ་དང་བོད་ཀྱི་སྤྱི་ཚོགས་ཀྱི་ད་འགྱུར་བའི་ཐོག་ནས་ཡང་ང་རང་ཚོར་འཕྲད་པའི་དཀའ་ངལ་འདི་གས་ལ་ནི་གདོང་ལེན་བྱེད་ཐབས་ད་ག་རེ་ཡོད་མིན་འདི་གས་ཀྱི་ཐོག་ལ་བཀའ་མོལ་ཞུ་གི་ཡིན། འདི་ནས་ད་ད་ལྟ་བྱས་ཙང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྐུ་ངོ་ཟླ་བ་མཚོ་ལགས་ གདན་འདྲེན་ཞུས་ཡོད་ལ། ད་དོན་གཅོད་མཆོག་ཡིན་པ་ཡིན་ན་རྒྱུན་དུ་ནས་ཡང་བོད་ཀྱི་གནས་ཚུལ་ནང་ལོགས་ལ་དམིགས་བསལ་གྱི་ཐུགས་སྣང་གནང་མཁན་ཅིག་གི་ཆགས་གནང་ཡོད་རེད་ལ། རྒྱ་ནག་གི་སྲིད་བྱུས་འཛིན་སྟངས་དང་དེ་གས་ཀྱི་ཐོག་ལ་ཡིན་ནའི་དུས་རྒྱུན་དུ་ནས་ཉམས་ཞིབ་གནང་མཁན་ཅིག་རེད། ཨ་ནི་ང་ཚོ་ཡང་ད་རེས་ད་བོད་ཀྱི་སྤྱི་ཚོགས་ནང་གི་ད་དཀའ་ངལ་དང་དེ་གས་ཀྱི་ཐོག་ལ་སྐུ་ངོ་དོན་གཅོད་མཆོག་ནས་དབྱེ་ཞིབ་གནང་རོགས་གནང་ཞུ་གི་ཡིན། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས་ལགས། ལགས། ད་རེས་ཡང་བོད་ཀྱི་ད་ཞིང་འབྲོག་ས་ཁུལ་ནང་ལོགས་ལ་མནའ་མ་དཀོན་པའི་ད་དཀའ་ངལ་ཟེར་བྱས་འདི་འདྲས་ཀྱི་རྩོམ་ཡིག་ཅིག་གི་ཐོག་ནས་ད་བོད་ཀྱི་ནི་ཞིང་འབྲོག་ས་ཁུལ་གྱི་སྤྱི་ཚོགས་དང་ཨ་ནི་གྲོང་ཁྱེར་གྱི་ད་གནས་སྟངས་མང་པོ་ཅིག་གི་ཐོག་གི་ད་དཀའ་ངལ་འདི་མངོན་གསལ་དོད་རུ་ཅིག་གི་འགྲོ་གི་ཡོད། བྱས་ཙང་དོན་གཅོད་མཆོག་ནས་ད་ཐོག་མར་གནས་ཚུལ་འདི་གཟིགས་དུས་ཐུགས་ལ་ག་འདྲས་ཅིག་བྱུང་གནང་ཡོད་ན། ད་ང་ཚོ་མི་རིགས་ལ་ཡང་དེ་མིན་གྱི་རྒྱ་ནག་ནང་ཡིན་ན་འདྲ། དེ་མིན་གྱི་དེ་ལྷོ་ཨ་མི་རི་ཀ་ཡིན་ན་འདྲ། འཛམ་གླིང་རྒྱལ་ཁབ་མང་པོ་ཅིག་ལ་མི་རིགས་མང་པོ་ལྷག་པར་དུ་སྲོལ་རྒྱུན་དེ་འདྲ་རིག་གཞུང་སྲུང་སྐྱོབ་བྱེད་བསྡད་དེ་གི་མི་རིགས་མང་པོ་ཅིག་དེང་རབས་ཅན་ཟེར་ན་མི་འདུག་གྲོང་ཁྱེར་ཅན་ཟེར་ན་དེ་འདྲའི་གནས་སྟངས་འོག་ལ་དཀའ་ངལ་འཕྲད་བསྡད་པ་དེ་དཀའ་ངལ་དེ་ད་ང་ཚོ་བོད་པ་སྒང་ལ་ལྷུང་སོང་། ལྷུང་བ་མི་ཚད་དེ་ནས་ཧ་ལས་པ་ད་ཐག་སྐྱོ་བོ་དེ་འདྲའི་གནས་སྟངས་སྒང་ལ་ལྷུང་མ་སོང་ཨེ་བསམ་བསམ་དེ་འདྲའི་ཅིག་སེམས་ཐག་ཤུགས་ཆེན་པོ་ཅིག་ལངས་སོང་། ལགས། བྱས་ཙང་ད་ལྟ་གསུང་ཡག་བྱས་པ་ཡིན་ན་བོད་ཀྱི་ཞིང་འབྲོག་ས་ཁུལ་ནང་ལོགས་ལ་མནའ་མ་འཚོལ་ཡག་གི་དཀའ་ངལ་ཆེན་པོ་འདུག་ཟེར་བྱས་འདུག་ཟེར་ཅིག་གླེང་གི་ཡོད་རེད། ཡིན་ནའི་ལས་འདི་གཅིག་པུ་མ་ཡིན་པ་ད་ང་རང་ཚོ་བོད་ཀྱི་ས་ཁུལ་ག་པར་ཕྱིན་པ་ཡིན་ནའི་ལས་འཚོ་རྟེན་གཙོ་བོ་དེ་ཞིང་འབྲོག་ལ་བརྟེན་པའི་ད་སྤྱི་ཚོགས་ཅིག་གི་ཆགས་ཀྱི་ཡོད་རེད། ད་ཡིན་ནའི་རིམ་པས་ནི་འཚོ་བ་སྐྱེལ་སྟངས་ད་ག་རང་ལ་འགྱུར་བ་ཅིག་འགྲོ་ཡག་དང་ནི་ཅིག་ཞིང་འབྲོག་ས་ཁུལ་ནང་ལོགས་ལ་ད་ཁྱིམ་གཞིས་བཙུགས་ཡག་ལ་དཀའ་ངལ་འཕྲད་པ་ཟེར་ལབ་དུས་མི་རིགས་གཅིག་ངོས་ནས་བྱས་པ་ཡིན་ན་འདིའི་ད་དཀའ་ངལ་འདི་ཆེན་པོ་ཞེ་པོ་ཅིག་དང་འདི་ཡིན་ན་ཐད་ཀར་ནི་མི་རིགས་ད་གའི་རིག་གཞུང་དང་འབྲེལ་བ་ཆགས་པ་འདི་འདྲས་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་རིག་གཞུང་དང་འདི་ཚོ་ཡིན་པ་མ་ཟད་ཁོ་མི་རིགས་གཅིག་གི་འཚོ་གནས་དང་དེ་གང་རིག་གཞུང་གི་སྲོལ་རྒྱུན་དང་འདི་ཚོ་གཅིག་གནས་ཚུལ་མང་པོ་ཅིག་ལ་ཤུགས་རྐྱེན་མང་པོ་ཞིག་འཕྲད་བསྡད་ཡོད་རེད། ང་ཚོ་ཤེས་དེ་འཛམ་གླིང་རྒྱལ་ཁབ་ཚང་མ་ལ་གཅིག་དེང་རབས་ཅན་ལ་བསྒྱུར་ཡོང་དུས་ག་རེ་རེད། གྲོང་ཁྱེར་ནང་ལྷོ་ཁ་ལ་སྐབས་སྐབས་ཅིག་ལས་ཀ་གོ་སྐབས་བྱུང་ཡ་དང་དེ་མིན་ན་ཞིང་ལས་དང་འབྲོག་ལས་ལས་དེ་མིན་གྱི་ལས་རིགས་ཐོག་ནས་གླ་ཆ་ཏོག་ཙམ་རག་གི་ཡོད་པ་དེ་འདྲའི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། བྱུང་འོང་དུས་དེ་མི་ཚང་མ་གྲོང་གསེབ་བསྒྱུར། གྲོང་གསེབ་ནས་གྲོང་ཁྱེར་བསྒྱུར། གྲོང་ཁྱེར་བསྒྱུར་ནས་དེ་ནས་མཐའ་མ་གྲོང་ཁྱེར་ནང་ལ་ལས་རིགས་མང་པོ་ཞིག་ཚུད་ཀྱི་ཡོད་མ་རེད། མང་པོ་ཞིག་མ་ཚུད་དེ་ནས་རྐུ་རྒྱག་ཡ་ཇ་བཞག་ཡ་ད་དེ་མིན་གྱི་ཚོང་ཡ་དང་འདྲ་མི་འདྲ་དེ་ནས་གནས་ཚུལ་མང་པོ་བྱུང་ཡ་དང་དེ་ནས་དེ་ནང་བཞིན་གྱི་གྲོང་ཁྱེར་ནང་ལ་ག་རེ་ཟེར་བ་ཅིག་མར་ཁེ་སི་གི་རིང་ལུགས་ལྟ་གྲུབ་བཤད་ན་འབྱོར་མེད་གྲལ་རིམ་ཟེར་ནས་སོ་སོ་ཤུགས་ལས་དང་ལས་ཀ་དང་དེ་ཚོ་བཙོང་ན་བཙོང་ས་མེད་པ། འོན་ཀྱང་གྲོང་གསེབ་ཁག་ལ་མར་ལོག་ན་ལོག་ས་མེད་པ། དེ་འདྲའི་དཀའ་ངལ་ཐོག་ནས་རྦད་དེ་ཡར་འགྲོ་མ་ཤེས་ཚུར་བསྡད་མ་ཤེས་པ་དེ་འདྲ་གི་འགྲོ་འདུག་མ་ཤེས་པ་དེ་འདྲའི་དཀའ་ངལ་ཞིག་ལུང་པར་འཕྲད་ད་དེ་ལོ་རྒྱུས་ཐོག་ལ་ང་ཚོ་དེ་ཨ་རི་ཡིན་ན་འདྲ་ཡོ་རོབ་ཡིན་ན་འདྲ་དེ་ནང་བཞིན་དེ་ད་སྔོན་མ་ནས་ནི་རྒྱ་ནག་ལ་འཕྲད་པ་དེ་ཚོ་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་དེ་ཚང་མས་མཐོང་བསྡད་ཡ་དེ་ད་ང་ཚོ་བོད་པའི་སྒང་ལ་འཕྲད་བསྡད་ཡོད་རེད། དེ་འཕྲད་བསྡད་ཡ་དེ་མང་པོ་ཞིག་ལྷག་པར་དུ་བོད་པའི་དེ་ཧ་ཅང་ཐག་སྐྱོ་བོ་ཞིག་ག་རེ་རེད་ཟེར་ན་རྒྱལ་ཁབ་གཞན་པ་དང་ཡོ་རོབ་ཡིན་ན་འདྲ་དེ་མིན་རྒྱལ་ཁབ་ཡིན་ན་ཚང་མ་སོ་སོ་མི་རིགས་རྒྱལ་ཁབ་སོ་སོ་མི་རིགས་གཞུང་ཡིན་པ་ཡིན་ཙང་། ཁོ་ཚོ་གཞུང་གིས་སོ་སོ་གི་མཐུན་རྐྱེན་འདི་ཚོ་ཐོག་ནས་གྲོང་གསེབ་ཁག་ལ་ཅིག་མུ་མཐུད་དུ་གནས་ཡག་ཆེད་དུ་ལ་འགྲོ་སོང་བཏང་ཡག་དང་ཁོ་ཚོ་ལ་དེ་ཁྲིམས་ཀྱི་སྲུང་སྐྱོབ་བྱེད་ཡག་དང་གྲོང་ཁྱེར་ནང་ལ་སླེབས་ན་གྲོང་གསེབ་མི་མང་ལ་ཅིག་ཐོབ་ཐང་འདྲ་མཉམ་བྱས་ནས་སྲུང་སྐྱོབ་ཡོད་པ་རེད་བ། འོན་ཀྱང་ང་ཚོ་བོད་པ་ལ་དེ་ཐོབ་ཐང་འདྲ་མཉམ་སྲུང་སྐྱོབ་དེ་མེད་པ་མ་ཚད་རྒྱ་ནག་གཞུང་གི་ཆབ་སྲིད་དང་འདུ་ཚོགས་བྱས་ནས་བོད་པའི་བུ་མོ་དེ་ཚོ་ལ་ད་མང་ཆེ་བུ་མོ་དང་བུ་རེད་དང་བུ་མོ་ཚང་མ་རེད། དེ་ནང་བུ་མོ་གཙོ་ཆེ་ཤོས་ཨང་དང་པོ་འགྲོ་བསྡད་འདུག་དེ་འདྲ་འགྲོ་བསྡད་ཡོད་ད་དེ་ཚོ་ནང་ལ་དེ་ནི་དམིགས་བསལ་གྱི་སྲུང་སྐྱོབ་དང་རྒྱབ་སྐྱོར་དེ་ཚོ་ཅིག་མེད་པ་ཡིན་ཙང་དེ་ནས་ང་ཚོ་དེ་བོད་པའི་གྲོང་གསེབ་དེ་ཚོ་ཡར་ཡོང་དུས་ཡང་ཁོ་ཚོ་ཅིག་གྲོང་ཁྱེར་དང་དེ་ཚོ་འགྲོ་སྟངས་མ་ཤེས་པ་ལྷག་པར་ང་ཚོ་ནི་མི་སེར་སྤེལ་ཡུལ་གནས་སྟངས་འདྲ་ཆགས་བསྡད་ཡོད་པ་ཡིན་ཙང་། སྐད་ཡིག་ནི་གཞན་པ་རེད། མི་རིགས་ནི་གཞན་པ་རེད། ཁྲིམས་དང་ལུགས་དང་འགྲོ་སྟངས་ཚང་མ་སོ་སོ་མི་རིགས་འགྲོ་སྟངས་མིན་པ་རྒྱ་མི་རིགས་འགྲོ་སྟངས་ཡིན་རྒྱ་ནག་འགྲོ་སྟངས་ཡིན་པ་ཡིན་ཙང་དེ་ཚོ་འགྲོ་སྟངས་དེ་ཚོ་ང་ཚོ་རྒྱུས་མངའ་དང་ཉམས་མྱོང་དང་འགྲན་བསྡུར་བྱེད་ཡ་དེ་ཚོ་ནང་ལ་རང་བཞིན་གྱི་ཁོ་གཅིག་ག་རེ་ཟེར་རོ། དེ་མིན་དང་འགྲན་མ་འདུག་པ་ཆགས་བསྡད་དེ་དེ་ག་དུས་ན་དེ་ནས་ཞབས་ཞུ་ལས་རིགས་ནང་ལ་གཅིག་ཁ་ལག་ཡག་མ་ཁུ་ཁུ་སེམས་ལ་ལས་ཀ་ཅིག་རག་པ་ཡིན་ན་ཧ་ལས་པ་སྐྱོ་བོ། གླ་ཆ་ཉུང་ཤོས་དེ་མ་གཏོགས་གླ་ཆ་ཡག་པ་ནི་རག་གི་ཡོད་མ་རེད། དེ་དེ་འདྲའི་གི་གནས་སྟངས་འོག་ནས་དེ་ནས་ཁོ་གཅིག་རང་བཞིན་གྱི་དུས་ཚོད་ཟད་ནས་སོ་སོ་དབང་གི་ཐོག་མེད་པར་ཁ་ཕོར་པ་ཡིན་ན་མི་ལ་བརྟེན་དགོས་ཡིན་ཙང་དེ་དཀའ་ངལ་དེ་རང་བཞིན་འཕྲད་དུ་རེད། གལ་སྲིད་གྲོང་གསེབ་དང་ཞིང་འབྲོག་དང་དེ་ཚོ་གནའ་སྔ་མོ་དེ་འདྲ་གནས་བསྡད་པ་ཡིན་ན་རེད། ཁོ་གཅིག་གཅིག་བྱས་ན་ཟླ་བ་རེ་རེ་རེ་དེ་དངུལ་ལ་རྩིས་རྒྱག་པ་ཡིན་ན་དེ་འདྲའི་ཡོང་སྒོ་ཅིག་ཡོད་མ་རེད། འོན་ཀྱང་སོ་སོ་སྦྱིན་བདག་སོ་སོ་བྱས་སོ་སོ་ཞིང་ཁ་གི་བདག་པོ་སོ་སོ་འགྲོ་སོ་སོ་འབྲོག་པ་གི་བདག་པོ་སོ་སོ་ཡིན་དུས་སོ་སོ་གི་ལུས་སྲོག་སོ་སོ་གི་ཆེ་མཐོང་སོ་སོ་གི་ཅིག་འཚོ་བ་དེ་སྲུང་ཐུབ་ཡོད་ར། ད་དེ་སྲུང་མ་ཐུབ་ད་ལྟ་ང་ཚོ་བོད་པ་གི་དཀའ་ངལ་དེ་ མི་རིགས་གཞན་པ་ལ་དཀའ་ངལ་དེ་ལས་ལྷག་པ་ཆེ་ས་དེ་འདྲ་གི་གནས་སྟངས་ཆགས་བསྡད་པ་ཅིག་ང་རང་མཐོང་བསྡད་འདུག་ལོང་། བྱས་ཙང་ད་ལྟ་ནི་བོད་ཀྱི་ཞིང་འབྲོག་ས་ཁུལ་ལ་མནའ་མ་དཀོན་པའི་གནས་ཚུལ་འདི་ད་བོད་ཀྱི་ས་ཁུལ་ནང་ལོགས་ལ་གྲོང་ཁྱེར་འདི་རྒྱ་ཆེ་རུ་བཏང་པ་དང་འདི་འདྲས་ཀྱི་ཐོག་ནས་བོད་པའི་བུ་མོ་མང་པོ་ཅིག་གི་ཞབས་ཞུའི་ལས་རིགས་ཀྱི་ཐོག་ལ་ཞུགས་པ་དང་ཡང་ན་བུ་མོ་ཁག་ཅིག་ཡིན་པས་ན་ཅིག་སློབ་སྦྱོང་བྱེད་ཡག་གོ་སྐབས་རག་པ་སོགས་སློབ་སྦྱོང་བྱེད་ཡག་གོ་སྐབས་རག་པ་འདི་ཡག་པོ་ཞེ་དྲག་ཅིག་རེད་ལ། ད་ཡིན་ནའི་ལས་གལ་ཆེ་ཤོས་འདི་ཅིག་གི་དབུལ་ཕྱུག་གི་ཁྱད་པར་དང་ནི་གྲོང་ཁྱེར་དང་ཞིང་འབྲོག་ཁུལ་གྱི་འཚོ་བའི་མཐུན་རྐྱེན་མང་པོ་ཅིག་གི་ཐོག་ནས་བྱུང་པའི་དཀའ་ངལ་འདི་ཡིན་དུས་དཀའ་ངལ་འདི་གས་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ལ་ཡང་སྐུ་ངོ་དོན་གཅོད་ནས་དམིགས་བསལ་གྱི་ཅིག་གི་གཟིགས་ཚུལ་ར་ག་འདྲས་བྱུང་གནང་ཡོད་ན། མ་རེད། ད་སྤྱིར་བཏང་སྒྲོལ་དཀར་ལགས་གསུངས་དོན་སློབ་སྦྱོང་རག་ཡ་སློབ་སྦྱོང་གོ་སྐབས་རག་ན་དཔེ་ཡག་ཤོས་རེད་ཟེར་བསྡད་ཡ་དེ་རྒྱུན་ལྡན་ང་ཚོ་སྤྱིར་བཏང་སློབ་སྦྱོང་དེ་ལ་སློབ་སྦྱོང་ཅིག་ག་རེ་བྱ་རོགས་ཅིག་ཡག་པོ་ཅིག་བརྩི་བསྡད་ཡ་དང་དེ་ནང་ནས་ཤེས་བྱ་ཐོབ་ཡ་ཡོན་ཏན་ཐོབ་ཡ་སྔོན་མ་མ་ཤེས་པ་ཤེས་ཡ་དེ་འདྲ་ཅིག་འཛིན་བསྡད་ཡོད་ར། འོན་ཀྱང་ད་ལྟ་གི་སྤྱི་ཚོགས་ནང་ལ་དཔེར་ན་ད་ལྟ་བཤད་དེ་ང་ཚོ་ཞབས་ཞུ་ལས་རིགས་དང་དེ་ཚོ་ལས་ཀ་ཐ་ཆ་ཐ་ཆ་ཐ་ཆ་རེ་བྱེད་དགོས་དུས་ཁོ་ཡིན་གཅིག་མིན་གཅིག་ཡི་གེ་ཏོག་ཙམ་ཤེས་བསྡད་པ་ལས་ཀ་བྱེད་ཐུབ་ཚར་གི་ཡིན་གཅིག་ཤེས་དགོས་མ་གཏོགས་ཁོ་སློབ་སྦྱོང་དེ་རྐྱེན་གཅིག་གིས་ཁོ་ལ་ཅིག་མཐོང་རྒྱ་ཐོས་རྒྱ་དང་ཡིན་མིན་ཚན་རིག་དང་དེ་ཚོ་ཤེས་བསྡད་དེ་འདྲ་སློབ་སྦྱོང་ཡིན་དུས་ཡག་ཤོས་རེད་བ། རེད་ཞུ། འོན་ཀྱང་འཛམ་བུ་གླིང་ག་ས་ག་ལ་བལྟས་དང་དངོས་གནས་དྲང་གནས་ཅིག་ག་རེ་ཟེར་སྤྱི་ཚོགས་ནང་གྲལ་རིམ་དམའ་བ་དང་མི་མང་སྐྱོ་བ་དེ་ཚོ་ཕྱུག་འགྱུར་བྱེད་དགོས་ཁོ་ཚོ་ལ་ཟབ་སྦྱོང་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད། ཟབ་སྦྱོང་སྤྲད་ཡ་དེ་ག་རེ་རེད། ད་ལྟ་དེ་སློབ་སྦྱོང་ངོ་བོ་ཐོག་ནས་མང་པོ་ཅིག་མང་པོ་མང་པོ་ཅིག་སློབ་སྦྱོང་ངོ་བོ་ཐོག་ཐོན་བསྡད་ཡ་དེ་ག་རེ་རེད་ཟེར་ན། བོད་པ་དེ་བུ་མོ་དེ་ཚོ་སློབ་སྦྱོང་ལོ་གཅིག་གཉིས་གསུམ་ཅིག་སློབ་སྦྱོང་བྱས་པ་དེ་གིས་སྤྱི་ཚོགས་ནང་དེ་ནས་དེ་ད་གང་ནས་ད་ནས་ཤུལ་ལས་ཡིན་ན་འདྲ་ཞབས་ཕྱི་ན་ལས་རིགས་དེང་རབས་ཀྱི་ཐོག་ནས་དེ་རིན་མ་ཞུགས་ལས་ཀ་དེ་བྱེད་ཐུབ་ཡག་ནུས་པ་ཅིག་རང་བཞིན་སླེབས་ཏེ་དེ་འདྲ་བྱས་ཏེ་དེ་གཞུང་ད་ལྟ་སློབ་སྦྱོང་དེ་མང་པོ་ཅིག་ད་ང་ཚོ་དེ་འཛམ་བུ་གླིང་དུ་མི་སེར་སྤེལ་ཡུལ་རྒྱལ་ཁབ་དང་མི་རིགས་དང་དེ་ཚོ་གནས་སྟངས་བལྟས་པ་ཡིན་ན་མང་པོ་ཅིག་ཁོ་ཚོ་རག་བསྡད་པ་སློབ་སྦྱོང་དེ་ང་ཚོ་ཤེས་བསྡད་པ་ཡོན་ཏན་སྦྱང་ཡག་དང་རིག་པ་བཀྲ་ཡག་དང་འཛམ་བུ་གླིང་འགྲོ་སྟངས་ཤེས་ཡག་དང་དེ་ཚོ་སློབ་སྦྱོང་དེ་མ་རེད། ཁོ་ཚོ་ཅིག་ག་རེ་རེད་ཟེར་ན་སྤྱི་ཚོགས་ནང་ལ་ཕྱུག་འགྱུར་བྱེད་དགོས་ཡག་དང་ལས་ཀ་བསྐོ་དགོས་ཡག་དང་། གྲལ་རིམ་ཞག་ལ་མ་གྲལ་རིམ་གྱི་ཚིག་སྤྱི་ཚོགས་ནང་གི་ག་རེ་ཟེར་ཚིག་གཞི་རིམ་དམའ་ཤོས་ཀྱི་ལས་རིགས་དེ་ཚོ་ལས་ཀ་བྱེད་ཡག་ལ་ནུས་པ་ཁོ་ལས་ཀ་བྱེད་ཐུབ་ཡག་གི་ཡིན་གཅིག་མིན་གཅིག་དགོས་ཡག་གི་ཅིག་ཡོན་ཏན་འདྲ་ཅིག་ཡོད་རེད་བ། དེ་ཚོ་གི་སློབ་སྦྱོང་འདྲ་བོ་ཅིག་རེད་བསྡད་པ་དེ་འདྲ་ཆགས་བསྡད་དུས་དེ་གི་སློབ་སྦྱོང་དེ་ག་རེ་ཕན་གི་ཡོད་རེད་ཟེར་ན་ཁྱོད་རང་པོ་སྤྱི་ཚོགས་ནང་ལ་རིན་མ་ཤོར་གི་དང་ཚད་མ་ཤོར་གི་དེ་སློབ་སྦྱོང་དེ་ལས་ཀ་བྱེད་ཐུབ་ཡག་གི་ནུས་པ་དེ་རེད་མ་གཏོགས། དངོས་གནས་དྲང་གནས་སོ་སོ་གི་མི་ཚེ་དང་སོ་སོ་གི་མདུན་ལམ་དང་སོ་སོ་གི་ག་རེ་བྱེད་ཀྱི་ཡོད་པ་དེ་གསལ་བོ་ཤེས་ཐུབ་ཡ་དང་དེ་ཚོ་གི་མཐོང་རྒྱ་དང་ཡོན་ཏན་ཐོག་སླེབས་ཡ་དེ་ཚོ་སློབ་སྦྱོང་དེ་དཔེ་དཀོན་པོ་ཆགས་དེ་ཡང་སློབ་སྦྱོང་ཡིན་པ་ཙམ་གཅིག་གིས་ག་འདྲ་རེད་ཆགས་དེ་ལྟ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཨང་དང་པོ། ད་ཨང་གཉིས་པ་གདོང་ལེན་བྱེད་ཡ་ག་འདྲ་ཡོད་རེད་ཟེར་དུས་སྤྱིར་བཏང་ལ་བལྟས་པ་ཡིན་ད་དེ་ཚོ་གི་གནས་སྟངས་དེ་ཁོ་རང་བཞིན་འགྲོ་བསྡད་ཡོད་རེད། དེ་ལ་ང་ཚོ་གི་ཅིག་འཁང་ར་བྱེད་དམའ་འབེབས་བྱེད་མ་དགའ་བ་བྱེད་དེ་ག་གེ་ཕན་གི་ཡོད་མ་རེད། ཕན་གི་མེད་པ་དེ་ཐོག་ནས་ད་ག་རེ་བྱེད་དགོས་ཡོད་རེད་ཟེར་ན། སྤྱིར་བཏང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་བོད་ནང་ལ་དཔེར་ན་ས་སྣུམ་དང་རྡོ་སོལ་དང་དེ་ཚོ་དང་དེ་མིན་བཟོ་ལས་དེ་ཚོ་ནི་ཡོད་མ་རེད། ཡོད་པ་དེ་ཚོ་ཚང་མ་ཞབས་ཞུའི་ལས་རིགས། ཞབས་ཞུའི་ལས་རིགས་དེ་སྦྱིན་བདག་དང་བཟོ་གྲྭ་བཙུགས་མཁན་དང་ག་རེ་ཟེར་རོགས་ཅིག་ལས་རིགས་དེ་ཚོ་བཙུགས་མཁན་གྱི་སྦྱིན་བདག་དེ་ཚོ་ནི་མང་ཆེ་ཤོས་ད་མང་ཆེ་ཤོས་མ་རེད། ད་བརྒྱ་ཆ་90ཡང་དག་དེ་ཆ་ཚང་རྒྱ་ནག་ནས་ཡོང་བསྡད་ཡོད་པ་ཡིན་ཙང་དེ་བཞིན་ང་ཚོ་དེ་ལས་རིགས་དེ་ཧ་ལས་པ་གི་མང་པོ་ཅིག་མེད་པ་དེ་མང་པོ་ཅིག་ཡོང་གི་མེད་པ་དེ་ཧ་ཅང་གསལ་བོ་རེད། དེ་ནང་བཞིན་གྱི་དེ་འདྲ་གི་གནས་སྟངས་དེ་ང་ཚོ་ད་དཔེར་ན་ཡིན་ན་བོད་རང་སྐྱོང་ལྗོངས་དང་དཔེར་ན་མཚོ་སྔོན་དེ་མདོ་སྨད་ས་ཁུལ་དང་མདོ་སྨད་དེ་ཅིག་མཚོ་སྔོན་པོ་གཡས་གཡོན་དང་དེ་ནང་བཞིན་དར་རྩེ་མདོ་གཡས་གཡོན་དེ་ཚོ་ཐོག་ལ་ད་ཆ་15་16སྔོན་ནས་དེ་གནས་སྟངས་དེ་སླེབས་ཡོད་རེད། དེ་འདྲ་སླེབས་བསྡད་པ་ཡིན་ཙང་ང་ཚོ་དཔེར་ན་ཅིག་གསར་འགྱུར་ནང་དང་མང་པོ་ཅིག་ཐོན་བསྡད་ཡ། བོད་པའི་བུ་མོ་མང་པོ་ཞིག་རྒྱ་མིའི་ནང་ལ་ག་རེ་ཟེར་ན་རྒྱ་ནག་ནང་ལ་དང་ནང་ལ་དེ་མི་མང་པོ་ཞིག་ཡང་ཁོ་ཚོ་སྐྱེ་དམན་མ་རག་དཀའ་ངལ་འཕྲད་བསྡད་ཡོད་རེད། ཁོ་ཚོ་ག་རེ་རེད་ཟེར་ན་སྐྱེ་དམན་མ་རག་དེ་ཁོ་ཚོ་དེ་བུ་མོ་དེ་ཚོ་སྐྱེས་མ་སྐྱེས་བསད་ནས་བུ་རྐྱང་རྐྱང་སྐྱེས་ག་རེ་ཕྲུ་གུ་སྐྱེས་མ་གཏོགས་སྐྱེས་མ་ཆོག་པ་ཡིན་ཙང་དེ་ཚོ་བུ་མང་པོ་ཆགས་གྲངས་ཀ་ཐོག་ནས་བུ་དང་བུ་མོ་མང་ཉུང་ཆགས་ནས་བུ་མང་པོ་ཞིག་སྐྱེ་དམན་མ་རག་པ་ཡིན་ཙང་ཁོ་ཚོ་དེ་ནི་མི་ཚོང་རྒྱག་མཁན་མང་པོ་ཞིག་ལ་པེ་ཤག་སྤྲད་ནས་སྐྱེ་དམན་ཉོ་གི་འདུག་དེ་ཚོ་ཆེད་དུ་ང་ཚོ་བོད་པ་བུ་མོ་མང་པོ་ཞིག་ཁ་ཆེ་དང་དེ་ནས་རྒྱ་ནག་དང་དེ་ཚོ་ནང་ལ་རྒྱ་དང་དེ་ཚོ་ཁ་ཤས་ཀྱིས་བོད་པ་དང་རྒྱ་མིའི་ལག་འབྲེལ་བྱས་འདི་འདྲ་བྱས་ནས་མང་པོ་བཙོངས་ནས་དེ་འདྲ་བྱས་ནས་དངོས་གནས་དྲང་གནས་ཀྱི་ད་གསོན་ལས་ལས་ཤི་ལས་དགའ་ས་རེད་བསམ་འདུག་དེ་འདྲ་དཀའ་ངལ་མྱངས་འདུག་གི་མང་པོ་དེ་འདྲ་བྱུང་བ་རེད། ད་དེ་ང་ཚོ་མི་རིགས་ཀྱི་ཧ་ལས་པ་གི་སེམས་པ་སྐྱོ་དགོས་གནས་སྟངས་སུ་དེ་སྔ་བྱུང་ཡོད་རེད། དེ་ནང་བཞིན་གྱི་བྱུང་བསྡད་པ་ནང་བཞིན་གྱི་ད་མ་འོངས་པ་ལ་ང་ཚོ་གི་དཀའ་ངལ་མང་པོ་ཅིག་ཏན་ཏན་དེ་འདྲའི་རིགས་དེ་འདྲ་མང་པོ་ཅིག་འཕྲད་རེད། དེ་ཚོ་འཕྲད་ཡ་ལ་ད་དགོན་པ་ཡིན་ན་འདྲ་ཤེས་ཡོན་པ་ཡིན་ན་འདྲ་བོད་མི་ཚང་མ་གི་དེ་ཚོ་ཐོག་ལ་གཟབ་གཟབ་བྱེད་ཡ་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད། དེ་ནང་བཞིན་གྱི་ནད་རིགས་འདྲ་མི་འདྲ་དཔེར་ན་ཨེ་ཙི་ན་ཚ་ཡིན་ན་འདྲ་དེ་མིན་ནད་རིགས་འདྲ་མི་འདྲ་འགོ་ནད་དང་དེ་ཚོ་མང་པོ་ཅིག་བྱུང་ནས་དཔེར་ན་རྒྱ་ནག་ནང་མི་རིགས་མང་པོ་ཅིག་ དཔེར་ན་ང་ཚོ་འགྲམ་ལ་ཡོད་པ་མི་རིགས་དེ་ལོ་ལོ་ཟེར་དེ་རྒྱ་མི་ཨི་ཙུ་ཟེར་ཡ། དེ་ཚོ་ནང་ལ་དཔེ་དེ་ལུང་པ་ནང་མི་རིགས་དེ་ལ་ཨེ་ཙི་ན་ཡ་དང་ནད་རིགས་འདྲ་མི་འདྲ་དང་། ཐ་མག་ནག་པོ་འཐེན་ཡ་དང་དེ་ཚོ་ཅིག་རིགས་མང་པོ་ཅིག་བྱུང་ནས་ཧ་ལས་པ་ཧ་ལས་པ་ཐབས་སྐྱོ་བོ་གནས་སྟངས་ཅིག་ཆགས་བསྡད་ཡོད་པ་དེ་ཚང་མས་མཐོང་ཐུབ་ཡ་ཅིག་རེད། དེ་ཚོ་མཐོང་བསྡད་ཡ་དེ་རྒྱུ་མཚན་དེ་གཙོ་ཆེ་ག་རེ་ཟེར་ཁོ་ཚོ་གྲོང་གསེབ་པ་དེ་ཚོ་སོ་སོ་ལུང་པ་བསྡད་མ་ཐུབ་ནས་ཅིག་ནང་ལ་ཅིག་ལས་རིགས་དང་དེ་ཚོ་ཅིག་བརླག་ནས་རྒྱུག་ནས་ཅིག་དམིགས་བསལ་ཅིག་ཨ་རག་བསང་ནས་དུད་འགྲོ་ཕུག་ནས། དེ་ནས་ཀྱི་གྲོང་ཁྱེར་ནང་གི་འགྲོ་སྟངས་དང་དེ་ཚོ་ཆ་ཚང་ལ་རྗེས་མ་ཟིན་པ་བྱས། དེ་ནས་སོ་སོ་གཟུགས་པོ་ཐོག་ཁྲག་བཙོང་། དེ་ནས་སོ་སོ་གཟུགས་པོ་ལ་ཡོད་པ་དེ་ཚོ་བཙོང་ནས་འདྲ་མི་འདྲ་བྱས་ནས་དེ་ནས་ནད་རིགས་འདྲ་མི་འདྲ་བྱུང་ནས་མཐའ་མ་མི་རིགས་སྤྱི་ལ་དཔེ་དཀའ་ངལ་ཞེ་པོ་འཕྲད་དེ་དེ་འདྲ་ཅིག་མ་ཡོང་བ་དེ་ཚོ་ལ་ད་བོད་ནང་ཡོད་པ་གཞོན་སྐྱེས་ཡིན་ན་འདྲ་ཤེས་ཡོན་པ་ཡིན་ན་འདྲ་དགོན་པ་ཡིན་ན་འདྲ་དེ་ཚོ་ཐོག་ལ་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད། དེ་ནང་བཞིན་བོད་པའི་ཕ་མ་ཡིན་ན་བསམ་བློ་གཏོང་དགོས་ཡ་ཅིག་རེད། དཔེར་ན། ང་ཚོ་བོད་པའི་དགོན་པ་དང་དེ་ཚོ་ཚང་མ་དེ་གྲོང་པ་གཅིག་གཉིས་ལ་དགོན་པ་རེ་རེ་བཟུང་ནས་བསྡད་ཡོད་རེད། དགོན་པ་དང་སྡེ་གཉིས་དེ་ཕན་ཚུན་གཅིག་གཅིག་ལ་བརྟེན་ནས་བསྡད་ཡོད་རེད། སྡེ་མེད་ན་དགོན་པ་གནས་ཐབས་ཡོད་མ་རེད། དགོན་པ་མེད་ན་སྡེ་དེ་ལ་ཁོ་ཅག་གནས་ཡོད་མ་རེད། དེ་འདྲའི་ཆེད་དུ་ད་ད་ལྟ་གནས་སྟངས་དེ་མུ་མཐུད་དུ་དེ་འདྲའི་ཕྱིན་ནས་ད་ནི་ལོ་མང་པོ་ཕྱིན་པ་ཡིན་ན་དེ་མ་འོངས་པ་དགོན་པ་ནང་ལ་གྲྭ་པ་མེད་པ་དང་གྲྭ་པ་ཡོད་པ་ཡིན་རུང་དགོན་པ་ལ་སྡེ་མེད་པ། དེ་འདྲའི་གནས་སྟངས་སུ་ཆགས་པ་ཡིན་ན། ད་ང་ཚོ་ལོ་སྟོང་ཕྲག་མང་པོ་ལ་དེ་འདྲ་ཚོ་གནས་བསྡད་པ་གི་དེ་ཚོ་སྲོལ་རྒྱུན་དང་གོམས་གཤིས་དང་རིག་གཞུང་དང་དེ་ནང་བཞིན་གྱི་རྒྱུད་པ་དང་དེ་ཚོ་ཚང་མ་ཁྱེར་ནས་ཧ་ལས་པ་གི་ཐབས་སྐྱོ་བོ་ཆགས་ཡ་ཉེན་ཁ་རེད། ཐབས་སྐྱོ་བོ་ཡིན་དེ་བཞིན་གྲོང་གསེབ་ནས་གྲོང་ཁྱེར་དང་དེ་ཚོ་ལས་ཀ་བྱེད་ཡ་དེ་ལྟར་འགྲོ་དགོས་རེད། དེ་འགྲོ་ཡ་དང་མཉམ་དུ་ཡང་སོ་སོ་གྲོང་གསེབ་དང་སོ་སོ་ཕ་གཞིས་དང་། ཕ་ས། བུ་ཡིན་ན་ཕ་ས་ཟིན་ཡ། མ་ཡིན་བུ་མོ་ཡིན་ན་མ་ས་ཟིན་ཡ། སོ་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 ལུང་པ་དེ་གནས་ཐུབ་ཡ་བྱེད་ཡ་ལ་ཐབས་ཤེས་ག་རེ་འདུག་དེ་ཚོ་དེ་ས་གནས་ས་ཐོག་ནས་བསམ་བློ་བཏང་། དེ་ཚོ་ཐོག་ལ་ཅིག་སོ་སོ་ལུང་པ་ལ་བསྡད་པ་ཡིན་ན་མི་རིགས་ལ་ཞབས་ཞུ་ཡིན། སངས་རྒྱས་བསྟན་པ་ལ་ཞབས་ཞུ་ཡིན། སོ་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 ལ་ཆེ་མཐོང་དེ་སྲུང་སྐྱོབ་ཡིན་བསམ་བསམ། དེ་འདྲའི་ལྟ་བ་ཞིག་བོད་མིའི་ནང་ལ་སླེབས་ཐུབ་ཡ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་བྱས་ཙང་འདི་གས་ཀྱི་ཐོག་ནས་ད་ད་ལྟའི་གཅིག་གི་བོད་ནང་གི་སྤྱི་ཚོགས་ཀྱི་འགྱུར་བ་དང་འདི་གས་བལྟས་པ་ཡིན་པ་ཡིན་ན་ས་གནས་མང་པོ་ཞེ་པོ་ཅིག་ནང་གྲོང་ཁྱེར་མང་རུ་གཏོང་གི་ཡོད་རེད། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་བལྟས་པ་ཡིན་ན་གྲོང་ཁྱེར་ནི་མང་པོ་ཅིག་བཟོས་ཡོད་རེད། ད་ག་ནང་བཞིན་ད་ལྟ་དོན་གཅོད་ཁྱེད་རང་གི་ཕ་ཡུལ་ལ་ཆ་བཞག་པ་ཡིན་ནའི་ལས་ད་ལྟ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་བྱས་བྱས་ཡོད་རེད། མཚོ་སྔོན་ཞིང་ཆེན་གྱི་འོག་ལ། དེའི་ནང་ལོགས་ནས་སྐྱེ་རྒུ་གྲོང་ཁྱེར་ཟེར་བྱས་སྒ་སྐྱེ་རྒུ་མདོ་ཁུལ་དེ་ཡིན་པ་ཡིན་ན་སྐྱེ་རྒུ་གྲོང་ཁྱེར་ལ་བཟོས་ཡོད་རེད། གྲོང་ཁྱེར་བཟོས་བྱས་གྲོང་ཁྱེར་གྱི་རྣམ་པའི་ཐོག་ནས་གནས་བསྡད་པ་ཅིག་དང་། ད་དེ་མིན་གྱི་བོད་ཀྱི་ས་ཁུལ་མང་པོའི་ནང་ལོགས་ལ་ད་ག་ནང་བཞིན་རེད། བླ་བྲང་ཁུལ་ལ་ནས་གཙོས་གྲོང་ཁྱེར་ཟེར་བྱས་ཡོད་རེད། ད་བོད་ཀྱི་ཅིག་གི་ཆོལ་ཁ་གསུམ་ནང་ལོགས་ལ་གྲོང་ཁྱེར་གྱི་གནས་བབ་འདི་མང་རུ་འགྲོ་དུས། རང་བཞིན་གྱིས་སྲོལ་རྒྱུན་གྱི་ད་ཞིང་འབྲོག་གི་འཚོ་བ་དང་འདི་གས་ལ་དོ་ཕོག་ཅིག་འགྲོ་གི་ཡོད་རེད། ད་ཡིན་ནའི་ལས་འདི་ཡིན་ན་སྤྱི་ཚོགས་ཀྱི་འཕེལ་རིམ་ཅིག་གི་ཆགས་བསྡད་ཡོད་རེད་པ། རེད། དེ་ཡང་གང་ནས་ངས་ཞུས་དང་ནང་བཞིན་ང་ཚོ་དེ་གྲོང་ཁྱེར་ནང་འགྲོ་ལས་རིགས་དམའ་བ་དང་ཞབས་ཞུ་བྱེད་ཡ་དང་དེ་ཚོ་གཅིག་པོ་རྩ་བ་ཉིད་ནས་འགྲིག་མ་རེད། དེ་ཚོ་བྱེད་ཡ་ན་ང་ཚོ་དཔེ་སྐྱོ་བོ་ཆགས་ཡ་དང་དེ་འདྲ་ཆགས། དེ་བཞིན་ང་ཚོ་བོད་པའི་གི་ཤེས་ཡོན་ཅན་དགེ་དེ་ཚོ་རྣམས་ཀྱིས་ཡིན་མིན་ན་གྲོང་གསེབ་ས་དང་ཡིན་མིན་ན་གྲོང་ཁྱེར་ནང་སླེབས་ནས་ལས་རིགས་ཆེ་ཡ། སོ་སོ་མ་རྩ་བཙུགས་ཐུབ་ཡ། ཐ་ན་མཉམ་འབྲེལ་བྱས་ནས་མ་རྩ་བཙུགས་ཡ། མ་རྩ་བཙུགས་ནས་སོ་སོ་ལ་སོ་སོ་གཅིག་གཅིག་ལ་ཕར་ཚུར་ལས་ཀ་སྤྲད་ཡ། ལྷག་པར་ལྷག་པར་དུ་ཞབས་ཞུ་དེ་ལས་ཀ་ཐ་ཤལ་གྱི་མིན་པ། དེ་ལས་ལྷག་དང་དངོས་གནས་དྲང་གནས་ལག་རྩལ་ཡོད་པ། དཔེར་ན་ནི་ཅིག་མོ་ཊ་བཟོ་ཡ་ཡིན་ན་འདྲ། ཆུ་ཤེལ་བཟོ་ཡ་ཡིན་ན་འདྲ། གང་དང་ག་རེ་ཡིན་ན། ལག་རྩལ་དེ་སོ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 ་གི་མགོ་ཐོན་ཐུབ་ཡ་ལག་རྩལ་དེ་ཚོ་ཐོག་ལ་སོ་ཏོག་ཙམ་འགྲོ་སོང་བཏང་དགོས་ཡ་ཡིན་ན་འདྲ། ག་རེ་ཡིན་ན་དེ་ཚོ་ཐོག་ལ་སྦྱངས་ནས། ཨང་དང་པོ་ནས་ཏོག་ཙམ་ལག་རྩལ་ཅན་དང་ཤེས་ཡོན་ཅན་དང་དེ་ཏོག་ཙམ་ག་རེ་ཟེར་གླ་ཆ་དང་ཡོང་འབབ་དང་དེ་ཚོ་བརྟན་པོ་ཡོང་པ། ཁུངས་འཁྱོལ་ཡ། ཤུགས་ལས་གཅིག་པོ་མིན་པ། དེ་འདྲའི་ལས་རིགས་ཐོག་ལ་འབད་བརྩོན་བྱེད་ན་དཔེ་གལ་ཆེན་པོ་རེད། དཔེར་ན་བཞག་ན་སྔོན་མ་རྒྱ་ནག་གི་དུས་ཚོད་ནང་ལ་དེ་རྒྱ་ནག་གཞུང་གིས་ད་དེ་རྒྱ་མི་དེ་ཚོ་བོད་པ་ལ་མང་པོ་ཡོང་དགོས་ཡ་ཆེད་དུ་ཐ་ན་སྐྲ་གཏུབ་མཁན་དེ་ཚོ་ཡིན་ན་དམིགས་བསལ་ལས་རིགས་ཟེར་ནས་ཁྲལ་ཆག་ཡང་བྱེད་དུས་སྐྲ་གཏུབ་ཡ་དེ་དངོས་གནས་མ་ཤེས་པ་མི་འདུག་ཨ། དཔེར་ན་ལྷམ་གོག་འཚེམ་ཡ་ཟེར་ན་སྐྲ་གཏུབ་ཡ་ཟེར་ན་དེ་མེད་པ་ཟ་ཁང་བཟོ་ཡ། དཔེར་ན་བོད་ནང་ལ་ཟ་ཁང་མང་པོ་ཅིག་ཁོ་རྒྱ་མི་གིས་བཙུགས་ནས་བསྡད་འདུག་རེད། བོད་པས་སོ་སོ་ས་ཐོག་ནས་སོ་སོ་གི་ཁ་ལག་ཅིག་ཡང་ཡིན་ན་བཟོ་མ་ཤེས་པ་རེད། དེ་ནི་མ་རེད་བ། འོན་ཀྱང་དེ་ཚོ་ཐོག་ལ་ཚོང་རིགས་དང་དེ་ཚོ་ལས་ཀ་བྱེད་ག་རེ་ཟེར་ན་དེང་རབས་ཅན་འགྲོ་གི་ཡོད་རེད། ཚོང་གི་སྤྱི་ཚོགས་འགྲོ་གི་ཡོད་རེད། འགྲོ་ཡ་དེ་ལ་ང་ཚོ་གི་སྡོད་ཐབས་ཡོད་མ་རེད། དེ་ལ་ཡུལ་ཤེས་ཁོང་རང་བྱས་དེ་ཕན་གི་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་དེ་ནང་ནས་ཚོང་གི་གོ་སྐབས་བཟུང་ཐུབ་ཡ། ལས་ཀ་གོ་སྐབས་བཟུང་ཐུབ་ཡ། གོ་སྐབས་བཟུང་བ་དང་མཉམ་དུ་སྐྱོ་བོ་དང་ཉམ་ཆུང་དེ་ཚོ་ནང་དེ་ནས་ཁོ་ག་རེ་མགོ་སྐོར་འོག་དང་མི་ཉམ་ཆུང་དང་ག་རེ་བྱེད་ཀྱི་དེ་འདྲ་མ་ཆགས་པ་ཆེད་དུ་སོ་སོ་མི་རིགས་ཀྱི་སོ་སོ་སྤུན་ཟླ་དེ་ཚོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ད་གི་དེ་བུ་མོ་དེ་ཚོ་མགོ་སྐོར་བཏང་ཡ་དང་དེ་ཚོ་ཡོང་བ་དེ་འདྲའི་རིགས་དང་དེ་མིན་པ་ཨེ་ཙི་ན་ཚ་དེ་ཚོ་མ་ཡོང་བ་ཆེད་དུ་དེ་ཡོང་སྔ་ས་ནས་ཚང་མ་ཤེས་ཡ་ཡོད་པ་དང་འགོག་ཡ་དང་དེ་ཚོ་ཐབས་ཤེས་བྱེད་དགོས་རེད། དེ་འདྲ་བྱེད་ཐུབ་པ་ཡིན་དེ་ནི་ང་ཚོ་མི་རིགས་སྤྱི་གི་སྤུས་ཚད་ཡག་ཆགས། གྲོང་ཁྱེར་ཡག་ཆགས། གྲོང་གསེབ་ཡིན་ན་སྲུང་སྐྱོབ་བྱེད་ག་རེ་ཟེར། གྲོང་ཁྱེར་ཡར་རྒྱས་ཕྱིན་ན། གྲོང་གསེབ་དེ་ཚོ་ཞོར་དུ་ཡང་ཡོང་བསྡད་ཀྱི་འདུག་གལ་སྲིད་གྲོང་ཁྱེར་ནང་ལ་སོ་སོ་གི་མི་རིགས་ཉིད་དེ་ཡར་རྒྱས་ཕྱིན་མ་ཐུབ་པ་བྱས་ཕྱིའི་མི་རིགས་མ་རྩ་ཞན་རྒྱུ་སོ་སོ་མི་རིགས་དེ་ག་དུས་ན་མི་གི་གཡོག་པོ་དང་ཀུ་ལི་རྒྱུག་མཁན་གཅིག་པོ་ཆགས་དང་དེ་མི་རིགས་དེ་ག་དུས་ན་ཡར་རྒྱས་འགྲོ་ཐུབ་མ་རེད། ག་དུས་ན་བརྙས་བཅོས་དང་ཐུབ་ཚོད་འོག་ལ་བསྡད་དགོས་རེད། ག་དུས་ཡིན་ན་མི་ལ་མགོ་སྒུར་ནས་བསྡད། མི་ལ་ཕོར་པ་མིག་གདོང་པ་ལ་ལྟ་ནས་བསྡད། མི་ལ་ཕོར་པ་ཟས་ནས་བསྡད་དགོས་པ་ཡིན་ན། དེ་མི་རིགས་དེ་ཡར་རྒྱས་འགྲོ་ཐུབ་མ་རེད། གྲོང་གསེབ་ཡིན་ན་ཡར་རྒྱས་འགྲོ་དེ་གཞུང་དེ་ཚོ་ཚང་མ་ཐུག་ལ་ད་ཅིག་ག་རེ་ཟེར་རོ། ད་ལོ་ན་ནིང་གཞོན་སྐྱེས་དང་དེ་ཚོ་ཚང་མས་གི་ངས་ཡང་འདི་བལྟས་ཏེ་ག་ལ་གང་ས་ཁོ་ཚོ་ཚང་མ་མགོ་ཚོས་པོ་ཞིག་འདུག་དེ་འདྲ་བྱས་འདུག་རེ་བ་གཏད་ས་རྒྱག་བསྡད་ཡོད་གཟབ་གཟབ་བྱེད་དགོས་རེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ལོང་། བྱས་ཙང་ད་ང་རང་ཚོ་ཡང་བོད་མི་རིགས་ལ་ཆ་བཞག་པ་ཡིན་ན་དེ་སྔ་ད་ལོ་རབས་50 60འི་ནང་ལོགས་ལ་ཕོ་མོའི་ཅིག་གི་མི་འབོར་གྱི་ད་གྲངས་ཚད་དེ་དོ་སྙོམས་པོ་མེད་པའི་གནས་ཚུལ་འདི་བྱུང་ཡོད་རེད། ད་ད་ལྟ་བོད་ཀྱི་ད་ས་ཁུལ་ནང་ལོགས་ལ་མནའ་མ་མ་རག་པའི་དཀའ་ངལ་ལབ་དུས་ད་ཕོ་མོའི་གྲངས་ཚད་དེ་ད་དོ་སྙོམས་པོ་མེད་པའི་རྣམ་པ་ཅིག་དེའི་ཐོག་ནས་མངོན་ཐུབ་ཀྱི་ཡོད་རེད་བསམ་གི། བྱས་ཙང་དེ་སྔ་ལོ་རབས་ནི་60འི་ནང་ལོགས་ལ་དོ་སྙོམས་མེད་པའི་གནས་སྟངས་དང་ད་ལྟའི་བར་དུ་ལ་ཡིན་པ་ཡིན་ན་ཡང་ངོ་བོའི་ཐོག་ནས་ཁྱད་པར་ཅིག་ཡོད་རེད། དེ་ལས་ཡིན་ནའི་སྐབས་དེ་དུས་ཀྱི་གནས་ཚུལ་དེ་གའི་གི་ཐོག་ནས་ཅིག་མི་རིགས་དོ་སྙོམས་ཡོང་ཡ་དང་དེ་གའི་གི་ཐོག་ལ་ཡང་ག་འདྲ་ཅིག་ཆགས་ཀྱི་ཡོད་ན། ད་མི་རིགས་ཅིག་གི་ཕོ་མོའི་གྲངས་འབོར་དེ་དོ་སྙོམས་མེད་པ་ཡིན་ན་མི་རིགས་འཕེལ་རྒྱས་ཀྱི་ཐོག་ལ་ཡིན་ནའི་དཀའ་ངལ་ཅིག་འཕྲད་ཀྱི་རེད་པ། སྤྱིར་བཏང་ང་ཚོ་དེ་བོད་མི་རིགས་དེ་སྤུ་གུ་སྐྱེ་ཡ་དང་དེ་ཚོ་བྱེད་ཡ་ཡིན་ན་ཕལ་ཆེར་བུ་མོ་100ནས་བུ་105འདྲ་བོ་དེ་འདྲ་རེ་རེ་རྒྱག་ཤག་དེ་ཁོ་འཛམ་བུ་གླིང་དང་དེ་ཚོ་ཚང་མ་མདུན་ན་ང་ཚོ་དེ་དཔེ་དེ་ཕོ་མོ་དེ་དོ་མཉམ་པོ་ག་རེ་ཟེར། བུ་དེ་ཏོག་ཙམ་འཚོ་བ་ལ་ཏོག་ཙམ་དེ་སྤུ་གུ་ཆུང་ཆུང་ནང་ནས་བུ་ཤི་ཡ་ཏོག་ཙམ་མང་གི་འདུག་བ། ཡང་བུ་སྐྱེས་ཡོང་དུས་བུ་105བུ་མོ་100ཡོད་ན་སང་ཉིན་ལོ་18 19རེད་དུས་བུ་བུ་མོ་མང་རྒྱུ་འདྲ་བོ་འདྲ་བོ་ཆགས་བསྡད་ཡ། དེ་བོད་པའི་གནས་སྟངས་དེ་འདྲ་ཆགས་འདུག་རེད། འོན་ཀྱང་ལོ་རབས་70 80 60 70 80ནང་ལ་བོད་ནང་ལ་ལྷག་པར་དུ་70 80ནང་ལ་བོད་ནང་དུ་ལྷག་པར་དུ་ཁམས་དང་ཨ་མདོ་ས་ཆ་མང་པོ་ཅིག་ལ་ཕོ་མོ་དོ་མ་མཉམ་པ་དེ་འདྲ་གནས་སྟངས་ཆེན་པོ་ཆགས་འདུག་རེད། དེ་ཆགས་བསྡད་གཙོ་ཆེ་1950 58 59 60ལོ་རྒྱ་ནག་གི་བོད་པའི་མང་པོ་བསད་བསྡད་པ་དེ་རྐྱེན་གྱིས་ཆགས་རེད། དེའི་སྐབས་བར་ག་ཚིག་དེ་ཡང་ན། ད་ངས་གྲངས་ཀ་ཆ་ཚང་དྲན་གྱི་མི་འདུག་དཔེར་བཞག་ན་ངེད་ཀྱི་ཕ་ཡུལ་ནི་མཚོ་སྔོན་དེ་ཡུས་ཧྲུའུ་ས་ཆ་རེད། ཡུས་ཧྲུའུ་ས་ཆ་རེད་ན་ཕལ་ཆེར་བུད་མེད་21%ལོ་40ཡར་དག་བུད་མེད་21%ལ་ཁྱོ་ག་ཡོད་མ་རེད། དེ་ནང་བཞིན་གྱི་ངའི་དྲན་ཡག་ལ་སྡེ་དགེ་རྫོང་དང་དེ་གཡས་གཡོན་དེ་སི་ཁྲོན་ངོས་ནས་ཡིན་ན་བརྒྱ་ཆ་ཕལ་ཆེར་30ཙམ་ཞིག་ཡིན་སང་དེ་འདྲ་ཅིག་བུ་མོ་ལ་ད་ལྟ་ག་རེ་ཟེར་གྲོང་གསེབ་ནས་བུ་ཚོ་ལ་མནའ་མ་རག་གི་མ་རེད། དེ་དུས་ག་རེ་རེད། བུད་མེད་ཚོ་ལ་ཁྱོ་ག་མེད་ནས། བུད་མེད་20%ལྷག་ཅིག་30%ཙམ་ཅིག་སྡེ་དགེ་ངོ་ཤུར་30%ཡིན་སང་སོ། གྲངས་ཀ་ཡོད་རེད། རྒྱ་ནག་གཞུང་ཁོ་ཚོ་མི་འབོར་ནང་ལ་ཡོད། དེ་ཚོ་ནི་ཅི་མི་ཚེ་ལ་ཆང་ས་རྒྱག་མ་མྱོང་། ཁྱོ་ག་མ་རག་ནས་ལྷག་བསྡད་ཡ་དེ་འདྲ་ཆགས་བསྡད་རེད། དེ་ཆགས་བསྡད་ཡ་རྒྱུ་མཚན་དེ་གཙོ་ཆེ་ཡོད་ཀི་རྒྱ་ནག་གཞུང་གིས་བོད་མི་དམར་གསོད་བཏང་བ་དེ་རྐྱེན་གྱིས་དཔེ་བཞག་ན་ངས་གི་ཤེས་པ་རྒྱ་ནག་གཞུང་གིས་མི་འབོར་ཞིབ་འཇུག་དང་དེ་ཚོ་ཐོག་ལ་དཔེར་ན་དེ་མི་འབོར་ཐོག་ལ་བལྟས་པ་ཡིན་ན་ངའི་ཕ་ཡུལ་ལ་ཡིན་ན་དཔེར་ན་ཡུས་ཧྲུའུ་རྫོང་ཡུས་ཧྲུའུ་ས་ཁུལ་རེད། ཡུས་ཧྲུའུ་ས་ཁུལ་ལ་1956ནས་1964བར་ལ་གཅིག་གི་མི་འབོར་དེ་23%ཉུང་བ་ཡིན་ཟེར་རྒྱ་མིས་དེ་གྲངས་ཀ་བཤད་ཡོད་རེད། དོན་དངོས་པོ་ཐོག་ལ་དེ་ལས་རྦད་དེ་མང་བ་ཉུང་ཡོད་རེད་བ། 23%ཉུང་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་ན། 1956ལ་མི་100ཡོད་པ་ཡིན་ན་1964ལོ་ལ་མི་དེ་76མ་གཏོགས་ཡོད་མ་རེད། 76ནི་ཉུང་བ་མ་ཟད་དེ་སྲིད་བར་ལ་སྤུ་གུ་སྐྱེས་བསྡད་པ་མི་འབོར་དེ་ཆ་ཚང་ཤི་ཚར་རེད། ཤི་བསྡད་ཡ་དེ་མང་ཆེ་ཤོས་གཞོན་ནུ་རེད། དེ་མང་ཆེ་ཤོས་ཁྱོ་ག་རེད། དེ་འདྲ་བྱས་དེ་སྐྱེ་དམན་མང་པོ་མང་རེད། དེ་ལས་ལྷག་པ་དེ་མགོ་ལོག་ས་དཔེར་ན་ནི་ཨ་མདོ་མགོ་ལོག་ས་ཆ་མཚོ་སྔོན་དེ་ད་ག་རང་ནང་ལ་བལྟས་པ་ན་ཕལ་ཆེར་70%ཙམ་ཞིག་ཉུང་འདུག་བ། དེ་འདྲ་བྱས་དུས་སྐབས་དེ་དུས་བོད་མི་རིགས་ནང་ལ་ད་ལྟ་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་10000ནང་ལ་བོད་ཀྱི་ས་ཆར་མི་འབོར་དཔེ་དེ་སྤྱི་ཡོངས་དེ་ནས་15%ལྷག་ལས་མང་བ་ཉུང་ཡོད་རེད་གསུངས་བསྡད་པ་ནང་བཞིན་གྱི་མི་འབོར་མང་པོ་ཤི་ཡོད་རེད། ཤི་བསྡད་པ་ནི་མི་སྒེར་ཤི་བསྡད་པ་ནང་ལ་བུད་མེད་ཤི་ཡོད་རེད་མ་གཏོགས་དམག་ས་དང་དེ་ཚོ་ཤི་བསྡད་པ་མང་པོ་ཅིག་ཁྱོ་ག་ཤི་བ་རེད། དེ་ནང་བཞིན་བཙོན་ཁང་ནང་ལ་ཤི་བསྡད་པ་མང་པོ་ཅིག་ཁྱོ་ག་ཤི། དེ་འདྲ་བྱས་ནས་སྐབས་དེ་དུས་ཀྱི་བོད་ནང་གི་མི་འབོར་དེ་ང་ཚོ་མི་རིགས་དེ་རྒྱ་མིའི་དབང་ལ་ཚུད་ནས་སྐབས་དེ་དུས་ཀྱི་མི་རིགས་གཅིག་མི་རིགས་གཅིག་དབང་སྒྱུར་བྱས་དུས་སོ་སོ་རང་དབང་དང་སོ་སོ་གི་ག་རེ་རྒྱལ་ཁབ་དང་དེ་ཚོ་སྲུང་སྐྱོབ་ཀྱི་ཆེད་དུ་དེ་མི་མང་པོ་ཅིག་མི་རིགས་གཞན་པ་བསད་ནས་ཤི་ནས་དེ་འདྲ་བྱས་ནས་ཆགས་པ་རེད། དེ་དུས་གནས་སྟངས་དེ་འདྲ། ད་ལྟ་གི་གནས་སྟངས་དེ་ག་རེ་རེད་ཟེར་ན། དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཆེད་དུ་ཡང་བུད་མེད་མང་པོ་ཅིག་གྲོང་གསེབ་ཀྱི་ལས་ཀ་དེ་བྱེད་འདོད་མེད་པ་དེ་འདྲ་བྱས་ནས་རྒྱུགས་འགྲོ་འདུག་དེ་གི་ཐོག་ནས་བྱུང་འདུག་དེ་ནང་ནས་ད་ནི་ངས་གནད་འགག་གཙོ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་བོད་པའི་ལུགས་སྲོལ་ནང་ལ་དངོས་གནས་དྲང་གནས་ཀྱི་བུད་མེད་ཚོ་ལ་ལས་ཀ་མང་པོ་ཞིག་བསྐུལ་བསྡད་ཡོད་རེད། ལྷག་པར་དུ་གྲོང་གསེབ་ཁག་ནས་ཁྱོ་ག་ཚོ་ཅིག་ལས་ཀ་ཆེན་པོ་བྱེད་བསྡད་ཀྱི་ཡོད་མདོག་མདོག་བྱས་ནས་ནང་གི་ལས་ཀ་དང་དེ་ཚོ་ལས་ཀ་མང་ཆེ་ཤོས་ཅིག་བུད་མེད་ཚོ་བྱེད་བསྡད་ཀྱི་ཡོད། བུ་མོ་ཚོ། དེ་འདྲ་བྱས་འདུག་ཨ། བུ་མོ་ཚོ་ཅིག་གྲོང་གསེབ་བསྡད་འདོད་མེད་པར་གྲོང་ཁྱེར་དུ་ཚོ་འགྲོ་དགོས་རྒྱུ་མཚན་ཅི་ཡང་དེ་ཐུག་འདུག་རེད་བསམ་གྱི་འདུག་དེ་འདྲ་བྱས་འདུག་ཕོ་མོ་འདྲ་མཉམ་དང་ལས་ཀ་མཉམ་དུ་བྱེད་ཡ། བུད་མེད་ཚོ་ཤུགས་གཅིག་ནས་མཐོང་ཆུང་བཏང་དགོས་པ། ཤུགས་གཅིག་ནས་ནང་གི་ལྟོ་གོས་དང་ནང་གི་ལས་ཀ་དང་ཆ་ཚང་དུ་བུད་མེད་མེད་ན་དེ་འདྲ་བསྡད་མ་གཏོགས་དེ་འདྲ་གནད་འགག་དེ་ཆགས་བསྡད་ཡོད་རེད་བ། དེ་ཚོ་སོ་སོ་དངོས་ཤུགས་ནས་བཟོ་བཅོས་རྒྱག་ཡ་དང་འགྱུར་བ་བཏང་ཡ་དང་དེ་ད་གི་གང་ཞུས་བསྡད་པ་ནང་བཞིན་དེང་རབས་དེ་ལག་རྩལ་དེ་ཚོ་སྦྱང་ཐུབ་ཡ། སོ་སོ་སྲོལ་རྒྱུན་ཟེར་དང་ཕོ་མོ་འདྲ་མཉམ་དེ་ཚོ་ཕྱོགས་ཡོངས་གང་ཐུབ་ནས། ཚང་མ་ཐོག་ནས་བོད་མིའི་ཐོག་ནས་དངོས་གནས་དྲང་གནས་བསམ་བློ་གཏང་དགོས་ཡ། འགྱུར་བ་གཏང་དགོས་ཡ། འབད་བརྩོན་བྱེད་དགོས་ཡ། ཡར་རྒྱས་གཏང་དགོས་ཡ། དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་བྱེད་དགོས་རེད་བསམ་འདུག་ལོང་། ད་ལྟ་གཅིག་གི་བོད་ཀྱི་ཞིང་འབྲོག་ཁུལ་ལ་འཕྲད་པའི་ནི་དཀའ་ངལ་དང་འདི་གས་ཡིན་པ་ཡིན་ན་སྤྱི་ཚོགས་ཀྱི་འགྱུར་བ་དང་གཞུང་གི་སྲིད་བྱུས་དང་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་ན། ད་དེ་འདྲས་ཏན་ཏན་ཆགས་བསྡད་ཡོད་རེད། དཔེ་འདྲ་བཞག་ན་ཅིག་རྒྱ་ནག་གཞུང་ང་ཚོ་དེ་མཁས་པ་ཁོ་ཚོ་མཁས་པ་ཡིན་ཟེར་ནས་བོད་པའི་རིག་གཞུང་དེ་ག་འདྲས་མེད་པ་བཟོ་དགོས། བོད་མི་རིགས་དེ་རྒྱ་མིས་ག་འདྲས་བསྒྱུར་དགོས་ས། དེ་ཚོ་ནང་ལ་ཞིབ་འཇུག་བྱེད་མཁན་དཔེ་མང་པོ་ཡོད་རེད། དེ་ཚོ་བྱས་ཙང་དེ་ཚོ་ནང་བལྟས་དང་བོད་པའི་ཚོ་གི་དེ་བྱས་ཏེ་ག་རེ་ཟེར་རོགས་ཅིག་དཔེ་འདྲ་ཡང་ཅིག་ཁྲིན་ཏུའུ་ལ་ཡོད་པ་བོད་པ་ཚོ་གི་རྒྱ་སྐད་ག་ཚོད་རྒྱག་གི་འདུག་ནམ་རྒྱུན་ནང་ནས་རྒྱ་སྐད་རྒྱག་གི་འདུག་ག་རེ་རྒྱག་གི་འདུག་ལོ་ཆེ་ཡག་ཚོ་གི་བོད་སྐད་རྒྱག་གི་འདུག་རྒྱ་སྐད་རྒྱག་གི་འདུག་ལོ་ཆུང་བ་ཚོ་རྒྱ་སྐད་ག་ཚོད་རྒྱག་གི་འདུག་དེ་ནང་བཞིན་དེ་ལྷ་ས་དེ་མཐོ་རིམ་སློབ་གྲྭ་ལྷ་ས་ལྟ་ཞོག་ནང་ལ་སློབ་མ་ཚོ་རྒྱ་སྐད་ག་ཚོད་རྒྱག་གི་འདུག་དེ་ནང་བཞིན་གྱི་དེ་ཟི་ལིང་ལ་ཡོད་པ་བོད་པ་ཚོ་ནམ་རྒྱུན་རྒྱ་སྐད་རྒྱག་བོད་པ་རྒྱག་གི་འདུག་ཁོ་ཚོ་ཆོས་ལ་དད་པ་ག་ཚོད་འདུག་དེ་ནས་རྒྱ་དང་མི་རིགས་བར་ལ་ཆང་ས་རྒྱག་ག་ཚོད་འདུག་དཔེར་ན་ནི་སྔོན་མ་ནི་བོད་རང་སྐྱོང་ལྗོངས་དེ་ཨ་ཟི་དེ་ཁྲིན་ཆོན་གོ་ཟེར་ད་ལྟ་དེ་ཤིན་ཅང་བཏང་འདུག་དེ་རིང་ཡིན་ན་ཁོ་མངོན་གསལ་དོད་པོ་ག་རེ་བྱས་བོད་པ་དང་རྒྱ་མི་ཆང་ས་རྒྱག་ཡག་ལ་འབད་བརྩོན་བྱེད་དགོས། རྫོང་སོ་སོ་དཔོན་པོ་དེ་ཚོ་གིས་བོད་པ་དང་རྒྱ་མི་ཆང་ས་རྒྱག་ཡག་ཆེད་དུ་ལ་གཞུང་གི་དེ་ཐོག་ནས་དཀའ་ལས་རྒྱག་ནས་ཕན་ཚུན་བར་ལ་གཏུག་ཡག་ཐབས་ཤེས་བྱེད་དགོས། བོད་རྒྱ་གཉིས་ག་ཚད་ནས་ཆང་ས་རྒྱག་དགོས་ཟེར་དེ་ཚོ་ཚང་མ་དམིགས་ཡུལ་དེ་ག་རེ་རེད་ཟེར་ན། གྲོང་གསེབ་སོ་སོ་བོད་པའི་སྔོན་མ་གནའ་སྔ་མོ་ནས་བསྡད་བསྡད་པ་སྤྱི་ཚོགས་ཀྱི་སྒྲོམ་གཞི་དང་སྤྱི་ཚོགས་འགྲོ་སྟངས། རིག་གཞུང་གོམས་གཤིས་དེ་ཚོ་མེད་པ་བཟོ་ནས་རྒྱ་མི་ཅན་ལ་བསྒྱུར་ཡ། རྒྱ་མི་ཅན་ལ་བསྒྱུར་ཡ་དེ་མཐའ་མ་བཤད་ཡ་ག་རེ་རེད། བོད་མི་རིགས་རྩ་མེད་བཟོ་ཡ། ཨོ་དེ་གི་དམིགས་ཡུལ་དོན་དག་ཐོག་ལག་ལེན་བྱེད་བསྡད་ཡ་དེ་རབ་དང་རིམ་པ་ད་ལྟ་བར་ལ་འགྲོ་བསྡད་ཀྱི་ཡོད་བསྡད་པ་དེ་ཚང་མས་ཤེས་བསྡད་ཡ་རེད། དེ་འདྲ་ཤེས་བསྡད་ཡ་ཐོག་ནས་དེ་ནང་བཞིན་ད་ལྟ་གི་བོད་པ་ཚང་མ་དེ་གྲོང་ཁྱེར་ནང་འགྲོ་ཡ། གྲོང་ཁྱེར་ནང་འགྲོ་ནས་ཐད་ཀར་གྱི་ག་རེ་རེད་ཟེར་ན་གྲོང་གསེབ་ལ་ཡོད་པ་དགོན་པ་དེ་ཚོ་སྟོང་འགྲོ་གི་རེད། ཆོས་དེ་ཚོ་ཉམས་འགྲོ་གི་རེད། གྲོང་ཁྱེར་སླེབས་དང་སོ་སོ་དགོན་པ་མེད་པ་ཡིན་ཙང་སོ་སོ་གྲོང་པ་དང་སོ་སོ་མི་ངོ་ཤེས་དང་གཅིག་ཏུ་མཉམ་དུ་བསྡད་མེད་པ་ཡིན་ཙང་ཁོ་མི་ངོ་ཤེས་མེད་པ་ཙང་ནས་དེ་ནི་གྲོང་ཁྱེར་དང་མི་གཞན་པ་ལུང་པ་གཞན་པ་སླེབས་དུས་མི་དེ་ཚོ་ངོ་ཚ་ཡ་མེད་པ། རྐུ་རྒྱག་ཡ་ཁྲམ་རྒྱག་ཡ་དེ་ཚོ་བྱེད་ཡ་ཡིན་ན་ཞེ་དྲག་ཧ་མ་ལས་པ། དེ་འདྲ་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། དེ་འདྲ་ཆགས་བསྡད་འདི་མི་རིགས་གཅིག་སྤུས་ཚད་དེ་ཉམས་རུ་འགྲོ་ཡ་དང་དེ་ནི་མི་རིགས་གཅིག་གི་དེ་ཆེ་ཁར་ཆེ་མཐོང་དང་སོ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 ་སྤོབས་པ་དང་དེ་ཚོ་ཚང་མ་དེ་མར་ཉམས་ནས་དེ་མཐའ་མ་ང་ཚོ་མི་རིགས་དེ་དངོས་གནས་དྲང་གནས་ཀྱི་འབོ་ལུས་ཡ། དེ་ཚོ་ཐོག་ལ་རྒྱ་ནག་གཞུང་གི་དཔེ་དེ་ཞིབ་ཚགས་པོ་ང་ཚོ་ལས་ལྷག་ཚ་གི་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་ཉམས་དཔེ་དེ་འཛུམ་བསྟན་ནས་ཉམས་དམའ་བོ་གང་ནས་ང་ཚོ་དེ་གང་ལ་ལམ་གང་ལ་ཁྲིད་ཡ་དེ་འབད་བརྩོན་བྱེད་བསྡད་ཡོད་པ་དེ་ཚང་མས་ཡོད་མེད་ཧ་ལས་པ་གསལ་བོ་རེད། དེ་ནང་བཞིན་ང་ནི་གང་ནས་ཞུ་བ་ནང་བཞིན་གྱི་བོད་ནང་བོད་མིས་བོད་ཡིག་སློབ་སྦྱོང་བྱེད་དགོས་རེད་ཟེར་ཏེ་མི་རིགས་ཁ་བྲལ་རེད་ཟེར་བཙན་ཁང་ནང་ལ་བཟུང་དེ་འདྲ་བྱས་བསྡད་ཡོད་རེད། ཅིག་ག་རེ་ཟེར་རོ། དགོན་པ་ནང་གྲྭ་པ་བྱེད་དགོས་ཟེར་ཏེ་ཆོག་གི་མ་རེད། ཡིན་གཅིག་མིན་སློབ་གྲྭ་འགྲོ་དགོས་ཟེར་ནས་དེ་ཚོ་སྲིད་ཇུས་དེ་ཚོ་ཚང་མ་དེ་སྤྱི་ཡོངས་ནས་དེ་འདྲ་ལག་ལེན་བྱས་བསྡད་དུས་དངོས་གནས་དྲང་གནས་ང་ཚོ་ཅིག་བོད་ནང་བོད་མི་སློབ་སྦྱོང་ཏོག་ཙམ་ཡོད་པ། འཛམ་གླིང་འགྲོ་སྟངས་ཏོག་ཙམ་ཤེས། མི་སེར་སྤེལ་ཡུལ་འགྲོ་སྟངས་ཏོག་ཙམ་ཤེས་པ་ཡིན་ན་དེ་ག་རེ་བྱས་བསྡད་ཡོད་པ་དེ་ཧ་ཅང་གསལ་བོ་རེད། དེ་འདྲའི་གནས་སྟངས་འོག་ནས་དེ་ནས་ང་ཚོ་བོད་པས་སོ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 ་ལུང་པ་བཅུག་ནས་སོང་བ་ཡིན་ན་རྒྱ་ནག་གཞུང་དེ་ལ་མཐུན་འགྱུར་དང་རྒྱབ་སྐྱོར་དང་དེ་ལ་དེ་ནི་རྩ་བ་ཉིད་དགག་བྱ་མེད་མི་ཡོང་གི་ཡོད་མ་རེད། ཡོང་གི་ཡོད་མ་རེད་དེ། ཁོ་རྒྱ་ནག་གཞུང་གཅིག་པོ་ལ་ད་ཡུལ་བཤད་ཡ་ཡོད་མ་རེད། ང་ཚོ་ངོ་ཤེས་ནས་སོ་སོ་རྒྱུགས་འགྲོ་གི་རེད། རྒྱུགས་འགྲོ་དེ་འདྲ་བྱེད་དུས་གང་ལྟར་དེ་ཚོ་དེ་གནས་སྟངས་ནི་ག་རེ་ཡིན་པ་དེ་ཤེས་པོ་གཞི་བཞག་ཐོག་ནས་ང་སོ་སོ་ག་རེ་བྱེད་དགོས་འདུག་སོ་སོ་མི་རིགས་ལ་ཞབས་ཞུ་ག་རེ་བྱེད་དགོས། སོ་སོ་བསྟན་པ་ལ་ག་རེ་བྱེད་དགོས་འདུག་བོད་མི་རིགས་སྤྱི། སངས་རྒྱས་བསྟན་པ་སྤྱི། བསྟན་པ་སྤྱི། མི་རིགས་སྤྱི་ཁེ་ཕན། དེ་ནང་གི་སོ་སོ་སྒེར་ལ་མི་རིགས་སངས་རྒྱས་བསྟན་པ་གནས་པ་དང་མི་རིགས་སྤྱི་ཁེ་ཕན་བརྒྱུད་ནས་སོ་སོ་སྒེར་ལ་ཁེ་ཕན་དེ་ནས་ལ་རྒྱ་ཆེ་མཐོང་། དེ་ཚོ་ཐོག་ནས་གཞི་བཞག་ནས་ག་འདྲ་བྱེད་དགོས་ས་རེད་དེ་བོད་མི་ཚང་མས་བསམ་བློ་གཏང་དགོས་ཡ་དང་གཅིག་གིས་གཅིག་ལ་ཕར་ཚུར་སྐུལ་སློང་བྱེད་ཡ་དང་གཅིག་གིས་གཅིག་ལ་ཕར་ཚུར་བགྲོ་གླེང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས། དེ་རིང་ད་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་ནས་ཡང་བོད་ནང་གི་ད་ད་ལྟའི་ནི་གནས་སྟངས་མང་པོ་ཅིག་ད་འགྱུར་བ་ཕྱིན་པའི་ཁྲོད་ཀྱི་ད་གནས་ཚུལ་འདི་གས་ཀྱི་ཐོག་ལ་ང་ཚོ་དབྱེ་ཞིབ་གཏིང་ཟབ་པོ་ཅིག་གནང་སོང་། སྐུ་ངོ་དོན་གཅོད་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་ལགས། དེ་ནས་ད་ད་ལྟ་རྒྱུན་དུ་ནས་ཡང་བོད་ཀྱི་གནད་དོན་ཐོག་ལ་དམིགས་བསལ་གྱི་ད་ཐུགས་སྣང་ཆེན་པོ་གནང་མཁན་དང་དེ་སྔ་ཡིན་ན་ཡང་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་གནང་མྱོང་ཡོད་པའི་འཇམ་དཔལ་སྨོན་ལམ་ལགས་ང་ཚོའི་ལེ་ཚན་ནང་ལོགས་ལ་གདན་འདྲེན་ཞུས་ཡོད། འཇམ་དཔལ་སྨོན་ལམ་ལགས་དེ་རིང་གཏམ་གླེང་ཞལ་པར་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཡོད་འགྲོ་ལ་བཀྲ་ཤིས་བདེ་ལེགས། ལགས། ད་རེས་ཡང་བོད་ནང་ལོགས་ནས་ད་རྩོམ་ཡིག་ཅིག་ཐོན་པའི་ནང་ལོགས་ལ་ཨ་ནི་བོད་ཀྱི་ཞིང་འབྲོག་ས་ཁུལ་ལ་ཡང་མནའ་མ་དཀོན་པའི་ཨ་ནི་དཀའ་ངལ་ཅིག་འཕྲད་བཞིན་པ་ཞེས་བྱས། ད་བོད་ཀྱི་ཨ་ནི་ད་ལྟའི་ད་ཞིང་འབྲོག་ཁུལ་གྱི་ཡང་སྤྱི་ཚོགས་ལ་ཡིན་ནའི་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་པ་དང་དེའི་ཨ་ནི་གནད་དོན་ཅིག་རེད་ཤག་བྱས་ཙང་ད་ང་རང་ཚོ་ད་བོད་ཀྱི་ཞིང་འབྲོག་ཁུལ་ལ་མནའ་མ་མ་རག་པའི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཞུ་དུས་ད་ལྟ་ཨ་ནི་དུས་ཚོད་འདིའི་ནང་ལོགས་ཡིན་པའི་གནས་ཚུལ་དེ་གའི་མང་པོ་ཅིག་དེ་ད་དཀའ་ངལ་སེལ་དགོས་ཡག་གནས་ཚུལ་གསར་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ནས་ད་འཇམ་དཔལ་སྨོན་ལམ་ལགས་ཁྱེད་རང་གིས་ནི་གནས་ཚུལ་འདི་ཆ་ཚང་ཅིག་གཟིགས་གནང་ཡོད་རེད། དེ་གའི་གཟིགས་དུས་ག་ནས་ཁྱེད་རང་ཐོག་མར་ཅིག་གི་གཟིགས་ཚུལ་ག་འདྲ་བྱུང་གནང་སོང་། ལགས་རེད། ད་གྲོགས་ལ་དུས་རབས་21ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཁྲོམ་རའི་དཔལ་འབྱོར་དང་དེང་དུས་ཀྱི་སྤྱི་ཚོགས་ཀྱི་རིག་གནས་ཟེར་ནས་རེད། ད་འོ་དེ་འདྲ་མང་པོ་ཅིག་ ད་བེད་སྤྱོད་ཤུགས་ཆེ་འགྲོ་ནས་ད་སྲོལ་རྒྱུན་གྱི་རིག་གནས་ཟེར་ནས་རེད། སྲོལ་རྒྱུན་གོམས་སྲོལ་ལ་ད་དོ་ཕོག་འགྲོ་ཡག་ད་འདི་འདྲའི་གནས་སྟངས་ཅིག་རེད་བསམ་གྱི་འདུག་ད་གཉིས་ནས་འདི་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ད་འདི་རྩ་བའི་སྲིད་བྱུས་དང་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཡོད་ཅིག་ཆགས་བསྡད་པ་རེད་བསམ་གྱི་འདུག་ག་རེ་ཟེར་ན་དུས་ཚོད་རིང་པོ་ཅིག་སྔོན་ནས་བོད་ཀྱི་ས་ཁུལ་ནང་ལོགས་ཆ་བཞག་པ་ཡིན་ན་ད་ཅིག་སྤྱི་ཚོགས་རིང་ལུགས་གྲོང་གསེབ་གསར་པ་འཛུགས་སྐྲུན་ཟེར་ཡ་རེད་པ། ད་ཨ་ནི་གྲོང་ཁྱེར་གྲོང་ཁྱེར་གནས་སྤོས་བྱེད་ཡ་བཟོ་རེད་པ། ད་གྲོང་ཁྱེར་ཅན་བསྒྱུར་ཡ་དེ་འདྲའི་ལས་གཞི་མང་དག་ཅིག་བརྩམས་ཡོད་རེད། དེ་བརྩམས་པའི་རིགས་བརྒྱུད་རིམ་ནང་ལོགས་ལ་བོད་པའི་སྔོན་མ་གི་སྲོལ་རྒྱུན་གྱི་རིག་གནས་དང་དེ་འདྲའི་མང་པོ་ཅིག་ལ་ཕོག་ཐུག་འགྲོ་བཞིན་དུ་ཆགས་བསྡད་ཡོད་རེད། ལྷག་པར་དུ་གལ་ཆེ་ཤོས་ཅིག་ད་ལྟའི་དཔལ་འབྱོར་གྱི་ད་སྲིད་བྱུས་ཤུགས་ཆེན་པོ་དེ་འདྲ་ཅིག་འོག་ལ་ཨ་ནི་བོད་ས་ཁུལ་ནང་ཆ་བཞག་པ་ཡིན་ན་གྲོང་ཁྱེར་དང་ཞིང་འབྲོག་བར་དུ་ལ་དབུལ་ཕྱུག་ཁྱད་པར་ཞེ་པོ་ཅིག་དང་ས་གནས་དང་ས་གནས་བར་དུ་ལ་དཔལ་འབྱོར་གྱི་ཡར་རྒྱས་ཀྱི་རྣམ་པ་ཁྱད་པར་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་དང་འབྲེལ་བ་ཆགས་ཡོད་རེད་བསམ་གྱི་འདུག་ལགས། ད་རེས་ད་གནས་ཚུལ་འདིའི་ཐོག་ལ་ཡིན་ན་ཡང་ང་རང་ཚོ་བོད་པའི་ཁྲོད་ནས་ཡིན་ནའི་ལས་དོ་སྣང་དམིགས་བསལ་ཅིག་གི་ཡོང་གི་ད་ལྟ་ཁྱེད་རང་གིས་གསུང་དུས་ད་གནས་ཚུལ་འདི་གའི་མང་པོ་ཅིག་དེ་བོད་ཀྱི་ས་ཁུལ་གྲོང་ཁྱེར་ཅན་ལ་བསྒྱུར་ཡག་དང་ཡང་སྤྱི་ཚོགས་རིང་ལུགས་ཀྱི་གྲོང་ཁུལ་གསར་པ་ཟེར་ཡག་གི་འདི་འདྲས་ཀྱི་བཙུགས་ཡག་དང་འདི་འདྲས་ཀྱི་ཐོག་ནས་གསུང་གི་ད་འདིའི་རིགས་དེ་ཡིན་པ་ཡིན་ན་ཡང་སྤྱི་ཚོགས་མང་པོ་ཅིག་ནང་ལོགས་ལ་གྲོང་ཁྱེར་ཤུགས་ཆེ་རུ་འགྲོ་ཡག་དང་རྒྱ་ཆེ་རུ་འགྲོ་ཡག་འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཞིང་པའི་ས་ཁུལ་ཡིན་ནའི་རེད། འབྲོག་པའི་ས་ཁུལ་མང་པོ་ཅིག་ནས་ད་གྲོང་ཁྱེར་གྱི་འཚོ་བ་སྐྱེལ་ཡག་དང་དེའི་ཐོག་ནས་ཡང་འགྱུར་བ་ཅིག་འགྲོ་དུས་ཡང་ཅིག་གི་ས་གནས་སོ་སོ་སོའི་ནང་ལོགས་ཀྱི་ད་ཞིང་པའི་ས་ཁུལ་ཡིན་ནའི་རེད། འབྲོག་པའི་ས་ཁུལ་ནང་ལོགས་ལ་ཡང་རིམ་པས་ནི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་དེ་གས་ལ་འགྱུར་བ་ཅིག་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་ཡིན་པ་ཡིན་ན་ཁོའི་སྤྱི་ཚོགས་ཀྱི་འཕེལ་རིམ་ཅིག་ཆགས་བསྡད་ཡོད་རེད་ལ། ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་མང་པོ་ཅིག་དེ་ཐད་ཀར་སྲིད་ཇུས་དང་འབྲེལ་བ་ཆགས་པའི་ཡང་སྲིད་ཇུས་ཀྱི་ཐོག་ནས་བྱུང་བའི་ཡང་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ད་ཅིག་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡང་དཀའ་ངལ་འདི་འདྲས་ཅིག་གི་འཕྲད་དུས། འདིའི་ཐོག་ལ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཉེ་བའི་དུས་ཚོད་ནང་ལོགས་ལ་ཨ་ནི་ས་གནས་མང་པོ་ཅིག་གི་གྲོང་ཁྱེར་བཟོ་ཡག་དང་འདི་འདྲས་ཅིག་གི་ཆགས་དུས། དེའི་གི་ཐོག་གི་ཡང་གནས་ཚུལ་འགྱུར་བ་ཕྱིན་པའི་ཐོག་ནས་ད་ཅིག་གི་ཞིང་པ་དང་འབྲོག་པའི་ས་ཁུལ་ལ་བུ་མོ་མང་པོ་ཅིག་གིས་ནི་གྲོང་ཁྱེར་ནང་ལོགས་ལ་ཞབས་ཞུའི་ལས་རིགས་ཀྱི་ཐོག་ལ་མཉམ་ཞུགས་བྱེད་ཡག་དང་འདི་འདྲས་ཀྱི་ཐོག་ནས་བྱུང་བ་ཅིག་ཐད་ཀར་འདི་དང་འབྲེལ་བ་ཡོད་ན་ཡང་ག་འདྲས་རེ་ཅིག་རེད་ན། ལགས་རེད། ད་ད་ལྟའི་སྒྲོལ་དཀར་ལགས་གོང་གསུངས་ནང་བཞིན་འདི་དང་འབྲེལ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ག་རེ་ཟེར་ན་ད་ལྟ་སྤྱི་ཚོགས་རིང་ལུགས་གྲོང་གསེབ་གསར་པ་འཛུགས་སྐྲུན་ཟེར་ཡ་ད་བོད་ནང་ལོགས་ལ་གྲོང་ཁྱེར་ཅན་འཛུགས་སྐྲུན་བྱེད་ཡ་འདི་ལས་གཞི་མང་དག་ཅིག་བརྩམས་པ་དང་ད་ཁྲོམ་རའི་དཔལ་འབྱོར་གྱི་འདི་འདྲའི་མཐོ་རླབས་ཤིག་འཕྱུར་ཏེ་དུས་འཛུགས་སྐྲུན་གྱི་ལས་གཞི་དེ་དག་ཅིག་སྲོལ་རྒྱུན་དང་དེང་དུས་གཉིས་བར་ལ་གདོང་ཐུག་ཤོར་ཡ་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་ག་རེ་ཟེར་ན་བོད་ཀྱི་དངོས་ཡོད་གནས་ཚུལ་ཐོག་ནས་ཞུས་པ་ཡིན་ན་བོད་ཀྱི་ད་རིག་གཞུང་གི་གནས་ད་ལྟ་ཞུས་པ་ཡིན་ན་ད་རྩ་བ་ཆེ་ཤོས་དེ་བོད་ཞིང་འབྲོག་ས་ཁུལ་ནང་ལོགས་ད་ཧ་ལམ་བོད་ཀྱི་སྲོལ་རྒྱུན་རིག་གནས་དེ་གོམས་སྲོལ་ཡག་ཤོས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་སྔོན་ལ་ཞུས་པ་ཡིན་ན་ང་ཚོས་བོད་ནང་ད་མི་འབོར་བརྒྱ་ཆ་སྐོར་ནས་80་ཞུས་ཚེ་བརྒྱ་ཆ་80་ལྷག་ཙམ་ཞིག་ཞིང་འབྲོག་ཆགས་བསྡད། བོད་མི་འབོར་མང་ཤོས་དེ་ཞིང་འབྲོག་ཏུ་ཆགས་ཡོད། ད་ཡིན་ན་ཕྱིས་སུ་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་དག་ཅིག་སྤེལ་ནས་གྲོང་ཁྱེར་དང་ཚོ་འཛུགས་སྐྲུན་ནང་ལོགས་ཤུགས་ཆེན་པོ་བྱས། གྲོང་ཁྱེར་ནང་ལོགས་ལ་ཨ་ནི་ཆ་རྐྱེན་དང་རྨང་གཞིའི་སྒྲིག་ཆས་དེ་ཚོ་སྤུས་སྤུས་ལེགས་མང་པོ་བཟོས་དུས་མི་མང་པོ་ཅིག་གྲོང་ཁྱེར་ནང་ལོགས་ལ་ལས་མི་འགྲོ་ཡ་དང་དེ་འདྲས་བྱས་བྱས་ཨ་ནི་སོ་སོའི་གནས་ཁུལ་གྱི་ཨ་ནི་གྲོང་ཁུལ་དང་དེ་ཚོ་ཚང་མ་ལོགས་ལ་ཨ་ནི་གནས་བབ་དང་འཚམ་པ་ཡིན་ནའི་རེད། དེང་དུས་འཚམ་པའི་འཛུགས་སྐྲུན་ཡར་རྒྱས་ཀྱི་རྣམ་པ་མེད་དུས་ཨ་ནི་མི་མང་པོ་ཅིག་ད་ལོ་ཆུང་ཆུང་དུས་སུ་མང་པོ་ཅིག་གྲོང་ཁྱེར་ལ་ཁ་ཕྱོགས་ཏེ་ད་ལས་མི་བྱས་ཏེ། ད་བོད་དང་བོད་ས་ཁུལ་ནང་ལ་རེད། རྒྱ་ནག་ནང་ལ་ད་གཅིག་པ་གཅིག་རྐྱང་རེད། གྲོང་ཁྱེར་ནང་ལོགས་ད་ལས་མི་བྱས་ཏེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དཔལ་འབྱོར་གསར་པ་འགྲོ། ད་འདི་ཡིན་དུས་དངོས་ཡོད་གནས་ཚུལ་གཅིག་ནས་བོད་ཁུལ་ནང་ལོགས་ལ་ཆ་བཞག་ན་ཞིང་འབྲོག་ས་ཁུལ་ཁག་ནང་ལོགས་ལ་ཆ་བཞག་ན་ཞིང་འབྲོག་ས་ཁུལ་ཁག་གི་ཨ་ནི་ཀྱི་རྨང་གཞིའི་སྒྲིག་ཆས་ཡིན་ནའི་རེད། འགྲིམ་འགྲུལ་ཡིན་ནའི་རེད། ད་ག་ནང་བཞིན་ཐོན་ཁུངས་དང་ད་ཅིག་ད་ཐོན་སྐྱེད་ར་དེ་ག་ཚང་མ་གྲོང་ཁྱེར་ནང་བཞིན་ད་ཅིག་ཁྱད་པར་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁྱད་པར་ཞེ་པོ་ཆགས་བསྡད་དུས་མི་མང་པོ་ཅིག་གིས་ད་ད་ལྟའི་ཁོ་ཚོའི་ལུང་པའི་ནང་ནས་ཁ་བྲལ་བྱས་ད་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ལས་མི་ཅིག་འགྲོ་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཆགས་ཡ་དང་ལྷག་པར་དུ་ཁྲོམ་རའི་དཔལ་འབྱོར་གྱི་ད་དེ་གི་ལས་གདོང་ཐུག་སོགས་ལས་ཕོག་ཐུག་འདིའི་འོག་ལ་ཨ་ནི་ཞིང་འབྲོག་གི་ལས་རིགས་དེ་ཚོའི་ནང་ནས་ཨ་ནི་ཅིག་ཁྲོམ་རའི་དཔལ་འབྱོར་གྱི་ཁེ་སྤོགས་དང་ད་གོམ་པ་མཉམ་དུ་འགྲོ་མ་ཐུབ་པའི་གནས་སྟངས་དེ་འདྲའི་མང་པོ་ཞིག་འོག་ལ་ད་ཅིག་གྲོང་གསེབ་ཁག་ནས་དོན་བྱས་གྲོང་ཁྱེར་ནང་དུ་ད་ལས་མི་ཅིག་ག་འགྲོ་ཡ་དང་དེ་འདྲའི་གི་རྣམ་པ་མང་པོ་ཞིག་ཡོད་དེ་དུས་ད་རང་བཞིན་གྱི་ད་ལྟ་གྲོང་གསེབ་ནང་ལོགས་ལ་མི་འབོར་ཉུང་དུ་བྱེད་ཡ་རེད། ཐ་ན་བུ་མོ་ཡིན་ནའི་རེད། དེ་འདྲའི་མི་མང་ད་གཞོན་སྐྱེས་དེ་འདྲའི་མང་པོ་ཅིག་གྲོང་ཁྱེར་ནང་དོན་འགྲོ་ཡ་གནས་ཚུལ་དེ་ད་འདུག་ཆགས་ཀྱང་ད་དེ་གཙོ་ཆེ་ཤོས་ཅིག་ག་རེ་གནད་འགག་ཆེ་བ་ཟེར་ན་གྲོང་གསེབ་ཁུལ་གྱི་ད་ལྟ་དབུལ་པོ་ཡིན་ནའི་རེད། ད་དེ་དཔལ་འབྱོར་གནས་སྟངས་ཡིན་ན་དེ་ཡར་རྒྱས་མ་ཕྱིན་པའི་རྣམ་པ་དེ་གསལ་པོ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན་གྲོང་ཁྱེར་ནང་ལོགས་ཀྱི་ད་མདོར་བསྡུས་གྲོང་གསེབ་ནང་ལ་ཨ་ནི་ག་རེ་ཡིན་ནའི་འགྲིམ་འགྲུལ་ག་རེ་ཡིན་ནའི་ཆ་འཕྲོད་བསྟེན་དང་ག་རེ་ཆ་རྐྱེན་ཡིན་ནའི་སྐྱོ་བ་ཆགས་བྱས་ད་དེ་ཡིན་དུས་མི་སུ་ཡིན་ནའི་ཅིག་དཔལ་འབྱོར་འཛུགས་སྐྲུན་ཡག་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་རང་བཞིན་ད་གྲོང་གསེབ་དང་དེ་འདྲའི་སོ་སོ་ལུང་པ་ཁུག་ཀྱོག་ནང་བསྡད་ཡ་དེ་ལ་ད་ལྟ་ཅིག་གཞུང་གི་སྲིད་གཞུང་ཐོག་ནས་ད་ཐག་རིང་གི་གྲོང་ཚོ་ཡིན་ནའི་རེད། ཞིང་འབྲོག་ས་ཁུལ་ནང་ལོགས་དངོས་ཡོད་ས་ཁུལ་ད་ག་རང་ལ་ནང་ལ་ཁ་ཡོད་ལག་ཡོད་དམངས་ཕན་གྱི་ལས་གཞི་དེ་འདྲ་སྤེལ་མ་ཐུབ་ད་ཅིག་མཐུན་རྐྱེན་དང་དེ་གྲོང་ཁྱེར་དང་དོ་དུས་ཞེ་དྲག་དོ་ཕོག་ཁྱད་པར་ཞེ་དྲག་དགོས་དེ་དུས་འདི་ནང་འདི་ འདི་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་གཉིས་ནས་ག་ཟེར་ན་ད་ཉེ་བའི་ལོ་ཤས་ནང་ལོགས་ལ་ཅིག་བོད་ནང་ལོགས་ཆ་བཞག་ནས་བོད་ཀྱི་གྲོང་ཁྱེར་མང་པོ་ཅིག་བོད་ནང་ལོགས་མི་འབོར་ཕུལ་བྱུང་ཡིན་ནའི་རེད། མི་འབོར་མང་པོ་ཞིག་སླེབས་ཡ་དང་འཛུགས་སྐྲུན་ལས་གཞི་རྣམ་གྲངས་མང་པོ་ཅིག་སྤེལ་བྱས་ཨ་ནི་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཨ་ནི་ཅིག་ཞབས་ཞུའི་ལས་རིགས་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ངས་ད་ལྟ་ལོ་འཇམ་དཔལ་སྨོན་ལམ་ལགས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་བྱུང་། ད་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་འདིའི་ནང་ལོགས་ལ་དེ་སྔ་ཡིན་པ་ཡིན་ན་གྲོང་ཁྱེར་ཆེ་ཤོས་འདི་ལྷ་ས་གྲོང་ཁྱེར་ཟེར་བྱས་ལབ་ཀྱི་ཡོད་རེད། འདི་ནས་གཞིས་རྩེ་གྲོང་ཁྱེར་ཟེར་རེད། དེའི་རྗེས་ལ་ཡིན་པ་ཡིན་ན་རིམ་པས་ད་ས་གནས་མང་པོ་ཞེ་པོ་ཅིག་གི་གྲོང་ཁྱེར་བཟོས་ཡོད་རེད། ཁྱོན་གྲོང་ཁྱེར་ས་གནས་ནི་ག་ཚོད་ཙམ་ཅིག་ལ་འཕེལ་རྒྱས་བཏང་ཡོད་ན། ལགས་རེད། ད་འདི་2012་13་ནས་འགོ་བཙུགས་རྗེས་ད་རྒྱ་ནག་ལས་གཞི་དེ་སྤེལ་ནས་ད་ལྟ་བོད་རང་སྐྱོང་ལྗོངས་ནང་ཆ་བཞག་ན་སྔོན་མ་ཡིན་ན་ལྷ་ས་གྲོང་ཁྱེར་གྲོང་ཁྱེར་གཅིག་བོད་རང་སྐྱོང་ལྗོངས་ལྟ་བུར་མཚོན་ན་གྲོང་ཁྱེར་གཅིག་གཅིག་པོ་ཞིག་ཡོད་པ། ཨ་ནི་གཉིས་པ་དེ་གཞིས་ཀ་རྩེ་གྲོང་ཁྱེར་ལབ་བྱས་པ་རེད། ཡིན་ནའི་གཞིས་ཀ་རྩེ་གྲོང་ཁྱེར་དེ་རྫོང་རིམ་པའི་གྲོང་ཁྱེར་ཅིག་མིན་ཤོག་གྲོང་ཁྱེར་ས་ཁུལ་རིམ་པའི་གྲོང་ཁྱེར་དེ་མ་རེད། ད་ཡིན་ནའི་ད་ལྟའི་ཆ་ལ་ཆ་བཞག་ན་ལྷོ་ཁ་ས་ཁུལ་འདི་མེད་པ་བཟོས་བྱས་ལྷོ་ཁ་གྲོང་ཁྱེར་བཟོས་ཡོད་རེད། ལྷོ་ཁ་མི་དམངས་འཐུས་མི་ཚོགས་ཆེན་བཙུགས་ཡོད་རེད། ད་ག་ནང་བཞིན་ཆབ་མདོ་ས་ཁུལ་འདི་མེད་པ་བཟོས་བྱས་ཆབ་མདོ་གྲོང་ཁྱེར་བསྒྱུར་ཡོད་རེད། ད་ག་ནང་བཞིན་ཀོང་པོ་ཉིང་ཁྲི་འདི་ཉིང་ཁྲི་གྲོང་ཁྱེར་རང་བཟོས་བཞག་ཡོད་རེད། ད་ནང་བཞིན་འདི་ནི་གཞིས་ཀ་རྩེ་གྲོང་ཁྱེར་རང་བཟོས་ཡོད། ད་ད་ལྟ་བོད་རང་སྐྱོང་ལྗོངས་ནང་ལ་ས་ཁུལ་དྲུག་ནང་བཤད་བསྡད་ཡ་འདི་ནང་ལོགས་ནས་ད་ལྟ་མངའ་རིས་དང་ནག་ཆུ་མ་གཏོགས་གཞན་དག་འདི་ག་ཚང་མ་གྲོང་ཁྱེར་ལ་ཚོ་མིང་བསྒྱུར་ཚར་རེད། ད་གྲོང་ཁྱེར་མིང་བསྒྱུར་ཚར་དུས་རྒྱ་ནག་ལ་འཛིན་སྐྱོང་ཐོག་ནས་ཁྱད་པར་ཞིག་འགྲོ་བསྡད་ཀྱི་ཡོད་རེད། གྲོང་ཁྱེར་ཡིན་དུས་སྔོན་མ་ང་ས་གནས་འདི་ཡིན་དུས་ས་ཁུལ་ལ་མི་དམངས་འཐུས་མི་ཚོགས་ཆེན་ཟེར་ལབ་ཡ་ཡོད་མ་རེད། རྒྱ་ནག་སྒྲིག་འཛུགས་འདི་ནང་ལ། ད་ད་ལྟ་ཡིན་ས་ཁུལ་ཚང་མའི་ནང་གྲོང་ཁྱེར་ཚང་མའི་ནང་ལ་མི་དམངས་འཐུས་མི་ཚོགས་ཆེན་ཟེར་ཡ་ལ་ད་ལྟ་གྲོས་ཚོགས་འདུ་ཚོགས་བཙུགས་ཡ་བྱས་བྱས་ད་ད་ལྟ་ཡིན་གྲོང་ཁྱེར་གྱི་བཟོ་འདྲ་རྣམ་པ་འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། ད་དུས་ཅི་ད་འདི་ཚོ་ཚང་མ་ག་རེ་ཟེར་ན་རྒྱ་ནག་གཞུང་གི་སྲིད་ཇུས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་བོད་ནང་ལོགས་ལ་མི་འབོར་ཕྱུག་པོ་དང་ད་ལྟ་མི་འབོར་ཉུང་ཉུང་ཡིན་པ་འདི་འདྲའི་གནས་སྟངས་མང་པོ་ཅིག་འོག་ལ་ད་ཕྱི་ལོགས་ནས་མི་འབོར་སྤོ་བཤུད་བྱེད་ཡ་དང་དེ་འདྲའི་གོམ་སྟབས་ཆེན་པོ་ཅིག་དཔལ་འབྱོར་གྱི་འཛུགས་སྐྲུན་གྱི་མིང་ཁྱེར་ཏེ་གོམ་སྟབས་ཆེན་པོ་ཅིག་སྤོ་ཡ་གི་ལམ་ཁ་ཅིག་རེད་བསམ་འདུག་ད་དེ་བཞིན་ལྷ་ས་ཙམ་མ་ཡིན་པ་ད་ལྷོ་ཁ་གྲོང་ཁྱེར་ལ་གྲོང་ཁྱེར་ཅན་ནས་བསྒྱུར་ཚར་བའི་འདིའི་ནང་ལོགས་ལ་ཨ་ནི་ལས་གཞི་མང་པོ་ཞིག་ཆགས་ཡོང་གི་རེད། གྲོང་ཁྱེར་དེ་དུས་ད་འདི་ནང་ལོགས་ལ་མི་འབོར་གྱི་ཁང་པ་མང་པོ་རྒྱག་ཡ་དེ་དང་མི་འབོར་མང་པོ་སྤོ་བཤུད་བྱེད་ཆོག་རེད། ད་གྲོང་ཁྱེར་དེ་དུས་ད་ད་ག་ནང་བཞིན་ཆབ་མདོ་ཡིན་ནའི་རེད། གཞིས་ཀ་རྩེ་ཡིན་ནའི་རེད། ད་ག་ནང་བཞིན་ཉིང་ཁྲི་ཡིན་ནའི་རེད། ད་འདི་ག་ཚང་མ་གྲོང་ཁྱེར་བསྒྱུར་ཚར་དུས་ད་འདི་ཕྱི་ལོགས་ནས་ཡོང་མཁན་མི་ཡིན་ནའི་རེད། མི་འབོར་སྤོ་བཤུད་བྱེད་ཡ་ལ་ད་དཔེ་མི་སྲིད་ཀྱི་གནད་འགག་ཅིག་རེད་བསམ་འདུག་ད་འདི་སྲིད་ཇུས་དཔེ་ཤུགས་ཆེན་པོ་ཅིག་རེད་བསམ་འདུག་ལོང་། བྱས་ཙང་ང་རང་ཚོ་བོད་ཀྱི་ས་ཁུལ་ད་ག་རང་གི་འཚོ་རྟེན་དེ་ཡིན་པ་ཡིན་ན་ཞིང་འབྲོག་འདི་ད་གཙོ་བོ་བྱས་པའི་ཨ་ནི་ས་གནས་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་ཞིང་འབྲོག་གི་ས་གནས་མང་པོ་ཅིག་གྲོང་ཁྱེར་ཅན་ལ་གྱུར་པའི་བརྒྱུད་རིམ་ནང་ལོགས་ལ་ད་ས་གནས་ད་གའི་སྲོལ་རྒྱུན་གྱི་འཚོ་བ་རང་ལ་ད་འགྱུར་བ་ཆེན་པོ་ཅིག་གི་འགྲོ་གི་ཡོད་རེད། འཚོ་རྟེན་ལ་འགྱུར་བ་ཅིག་གི་འགྲོ་གི་ཡོད་དུས། འདི་གའི་གི་ཐོག་ལ་གཞུང་གིས་ད་གྲོང་ཁྱེར་བཟོས་བྱས་ཡང་ང་རང་ཚོ་བོད་ཀྱི་ནི་ཞིང་འབྲོག་གི་ས་ཁུལ་ད་ག་རང་གི་འཚོ་རྟེན་གྱི་ཐོག་ལ་དམིགས་བསལ་གྱི་སྲིད་ཇུས་རེ་ག་འདྲས་བཏིང་ཡོད་ན། འདི་གའི་གི་ཐོག་ནས་ད་ལྟ་ནི་དཀའ་ངལ་འཕྲད་ཡ་དེ་ད་བོད་པའི་ནི་བུ་མོ་མང་པོ་ཅིག་གི་གྲོང་ཁྱེར་ནང་ལོགས་ལ་ལས་ཀ་བྱེད་གར་འགྲོ་ཡ་ཟེར་བྱས་གསུང་གི་ཡོད་རེད། བྱས་ཙང་འདི་གའི་གི་ཐོག་ལ་དམིགས་བསལ་གྱི་སྲིད་ཇུས་འདི་ཁྱེད་རང་གིས་ཐུགས་སྣང་བྱུང་ཡོད་ན། ལགས་རེད། ད་ཅིག་བོད་ནང་ལོགས་ལ་ད་ཞིང་པ་གླ་པ་ཟེར་བ་རེད། ལས་མི་བྱེད་ཡག་ལས་དོན་དེ་རྣམ་པ་དེ་ཤུགས་ཆེན་པོ་ཞིག་ཆགས་བསྡད་པ། ད་འདི་ཡིན་དུས་བོད་ཀྱི་ཞིང་འབྲོག་ས་ཁུལ་ནས་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཨ་ནི་ཅིག་ལས་མི་བྱེད་གར་འགྲོ་ཡག་དེ་དཔེ་མ་སྲིད་ཤུགས་ཆེན་པོ་རེད། ལྷག་པར་དུ་ད་ལྟ་ང་ཚོའི་ལྷ་ས་གྲོང་ཁྱེར་ལྟ་བུའི་མགྲོན་ཁང་འདི་འདྲ་དང་ཞབས་ཞུའི་ལས་རིགས་གཉིས་སུ་དེ་འདྲའི་ནང་གི་ད་མི་འབོར་གྱི་གྲངས་ཚད་ལྟར་འགྲོ་བ་དེ་ལ་དཔྱད་ཞིབ་བྱེད་དུས་ལྷ་ས་གྲོང་ཁྱེར་ནང་ལོགས་དཔེ་བཞག་ན་ཞབས་ཞུའི་ལས་རིགས་མང་པོ་ཞིག་ཡིན་དུས་ཞབས་ཞུའི་ལས་རིགས་ནང་ཧ་ལམ་བརྒྱ་ཆ་50་60་ལས་ལྷག་ཅིག་བུད་མེད་ཀྱིས་ཟིན་བསྡད་འདུག་བ། བུ་མོ་ད་བུ་མོ་ཡིན་དུས་དེ་ཡིན་དུས་ད་བུ་མོ་དེ་ཚོ་མང་ཆེ་ཅིག་ཞིང་འབྲོག་ས་ཁུལ་ནས་ཡོང་རྒྱུ་ཞིག་ཆགས་བསྡད་འདུག་བ། དེ་ཡིན་དུས་ཞིང་འབྲོག་ས་ཁུལ་ནང་ལོགས་ལ་ད་ལྟ་མནའ་མ་དཀོན་པོ་གནས་ཚུལ་དེ་ནི་འདི་ལྟར་ད་འབྲེལ་བ་ཅིག་ཡོད་རེད་གསུངས་འདུག་གཉིས་ནས་ཞིང་འབྲོག་ས་ཁུལ་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་འགྲོ་མ་འགྲོ་དེ་ད་རྩ་བ་ཅིག་རེད་གསུངས་འདུག་གྲོང་ཁྱེར་དང་བསྡུར་ན་ཁོའི་འགྲིམ་འགྲུལ་དང་ག་རེ་ཡིན་ནའི་ཆ་རྐྱེན་སྐྱོ་ཡོད་དུས་ད་མི་སུ་ཡིན་ནའི་དེ་ལུང་པ་ཁུག་དེ་ན་བསྡད་ཡར་བསྡད་ཀྱི་མ་རེད་པ། ད་དེ་ཡིན་དུས་ད་ལྟའི་སྤྱི་ཚོགས་ནང་ཕྱི་ལོགས་ཐོན་དགོས་ཡ་ཆགས་བསྡད་ར། གཉིས་ནས་ག་སུ་སྲོལ་རྒྱུན་དང་ད་དེང་རབས་ལ་ནི་ད་ག་རེ་ཁྲོམ་རའི་དཔལ་འབྱོར་ལ་ནི་རིགས་ད་ལྟའི་སྲིད་ཇུས་འདིའི་བར་དུ་ལ་ཕོག་ཐུག་ཕྱིན་བྱས་ད་དེ་གཉིས་ཀྱི་གཉིས་པོ་གི་ཐུན་མོང་གི་ལམ་ཁ་དེ་འཚོལ་མ་ཐུབ་པའི་འགལ་ཟླ་གསར་པ་ད་སྤྱི་ཚོགས་ག་རེ་ཡིན་ནའི་སྤྱི་ཚོགས་ད་ལྟའི་འགྱུར་བ་འགྲོ་རྒྱུ་རང་བཞིན་གྱི་འགལ་ཟླ་གསར་པ་མང་པོ་ཅིག་ཆགས་ཡོད་ཡོད་རེད་བ། ད་འགལ་ཟླ་གསར་པ་དེ་མིན་ཏེ་འགལ་ཟླ་གསར་པ་དེ་སེལ་ཡག་ཐབས་མ་འདུག་པ། ད་འདི་བོད་པའི་ས་ཁུལ་ནང་ལོགས་ཀྱི་ད་འགལ་ཟླ་གསར་པ་ཅིག་རེད་བསམ་གི། ད་འདི་བོད་ཀྱི་ས་ཁུལ་མང་པོ་ཅིག་ནང་ལ་ད་ད་ལྟ་ང་ཚོས་གནས་ཚུལ་གོ་ཐོས་བྱས་པའི་ནང་ལོགས་ལ་ས་ཁུལ་མང་པོ་ནང་ལ་ད་ག་རང་མནའ་མའི་བོད་ཞིང་འབྲོག་ས་ཁུལ་ལ་མནའ་མ་སློང་བྱེད་ཡ་ད་དེ་སྔོན་མ་གི་ལུགས་སྲོལ་སྤེལ་ཡ་དེ་ལ་ད་ག་ས་ག་ལ་དོ་ཁུར་འགྲོ་གི་ཞེ་པོ་རེད་ཤག་ད་འདི་ག་རེ་ཟེར་ན་འགལ་ཟླ་གསར་པ་ཅིག་སྤྱི་ཚོགས་ཀྱི་འགལ་ཟླ་གསར་པ་ཅིག་རེད་བསམ་གི་འདུག་ད་འགལ་ཟླ་འདི་ལ་གདོང་ལེན་བྱས་བྱས་དེང་དུས་ག་རེ་ཟེར་ན་ད་ཁྲོམ་རའི་དཔལ་འབྱོར་དང་སྲོལ་རྒྱུན་གཉིས་འཚམ་པའི་གོམ་པ་ཅིག་སྤོ་ཡག་གི་ད་ཐབས་ལམ་ཅིག་ང་ཚོས་འཚོལ་དགོས་རེད་བསམ་གི་འདུག་བྱས་ཙང་ད་འདི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་དངོས་གནས་འགལ་ཟླ་གསར་པ་ཅིག་གི་ཆགས་བསྡད་ཡོད་རེད་ལ། ང་རང་ཚོ་བོད་ཀྱི་སྤྱི་ཚོགས་འདི་སྲོལ་རྒྱུན་གྱི་སྤྱི་ཚོགས་ཅིག་རེད། འདི་ནས་ད་ད་ལྟ་ནི་འགྱུར་བ་ཆེན་པོ་ཅིག་གི་འགྲོ་དུས་འདིའི་བརྒྱུད་རིམ་ནང་ལོགས་ལ་ཡིན་པས་ན་དངོས་གནས་འཚོ་རྟེན་ལ་དཀའ་ངལ་འཕྲད་པ་དེ་འདྲས་ཀྱི་རིགས་ཡིན་ནའི་མང་པོ་ཅིག་ཡོང་གི་ཡོད་ལ། ད་ལྟ་ང་ཚོས་གླེང་ཡ་འདི་ད་བོད་ཀྱི་ནི་ཞིང་འབྲོག་ས་ཁུལ་ལ་ད་མནའ་མ་ དཀོན་པའི་ཨ་ནི་དཀའ་ངལ་བྱས་བྱས་འདུག་སེ་བྱས་བྱས་བཀའ་མོལ་ཞུ་གི་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་ཞིང་འབྲོག་ས་ཁུལ་གྱི་ད་བུ་མོ་མང་པོ་ཅིག་གིས་གྲོང་ཁྱེར་ནང་ལོགས་ལ་ཞབས་ཞུའི་ལས་རིགས་ཀྱི་ཐོག་ལ་ཤུགས་ཆེན་པོ་ཅིག་གིས་སླེབས་ཀྱི་ཡོད་དུས། ད་གྲོང་ཁྱེར་ནང་ལོགས་ལ་བོད་ཀྱི་ས་གནས་འདི་གའི་ནི་མང་པོ་ཅིག་གྲོང་ཁྱེར་ཅན་ལ་གྱུར་ཡོད་རེད། གྲོང་ཁྱེར་ལ་གྱུར་པའི་བརྒྱུད་རིམ་ནང་ལོགས་ལ་གྲོང་ཁྱེར་ནང་ལོགས་ལ་ད་ཟ་ཁང་བཙོང་མཁན་ཡིན་ནའི་རེད། ད་ཚོང་གཉེར་བྱེད་མཁན་དང་འདི་གའི་མང་པོ་ཅིག་འདི་གི་མི་རིགས་ཀྱི་ཆ་ནས་ཡིན་པས་ན་ག་འདྲ་ཅིག་ཆགས་ཀྱི་ཡོད་ན། ང་ཚོས་རྒྱུས་མངའ་ཤེས་རྟོགས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ནི་མང་པོ་ཅིག་འདི་རྒྱ་ནག་ནས་ཡོང་མཁན་གྱི་རྒྱ་མི་རིགས་ཀྱི་ད་ཚོང་རྒྱབ་མཁན་འདི་བོད་ཀྱི་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཤུགས་ཆེན་པོ་ཅིག་གིས་སླེབས་ཡག་དང་། དེའི་ནང་ལོགས་ནས་ཨ་ནི་ཚོང་གཉེར་བྱེད་མཁན་གྱི་སྦྱིན་བདག་དེ་ཚོ་རྒྱ་མི་ཡིན་ནའི་མདུན་ལ་ལས་ཀ་བྱེད་མཁན་དེ་ཧ་ལམ་ཨ་ནི་ཞིང་འབྲོག་ཁུལ་གྱི་ད་བོད་པའི་བུ་མོ་ཤ་སྟག་ཅིག་གིས་ཆགས་བསྡད་ཡོད་པ་དེ་ཅིག་གིས་གསུང་གི། དེ་གའི་གི་ཐོག་ནས་ཡང་སྤྱི་ཚོགས་ཀྱི་འགྱུར་བ་དང་གྲོང་ཁྱེར་ཅན་ལ་གྱུར་པའི་བརྒྱུད་རིམ་ནང་ལོགས་ཀྱི་ད་འགྱུར་བ་ཆེ་ཤོས་ཅིག་རེད་པ། ལགས་རེད། ད་ད་ལྟ་གྲོགས་ལགས་གསུངས་ནང་བཞིན་རེད། ད་ཐེངས་གྲོང་ཁྱེར་ནང་ལོགས་ལ་ད་དཔེར་ན་ཞིང་འབྲོག་ས་ཁུལ་ནང་ལོགས་ལ་འཚར་ལོངས་བྱུང་སྟེ། ད་ཞིང་འབྲོག་ས་ཁུལ་ནང་ལ་གནས་བསྡད་དུས་ཞིང་འབྲོག་ས་ཁུལ་ནང་ལོགས་ལ་ད་ཅིག་དངོས་གནས་བྱས་པ་ནི་ཞིང་འབྲོག་ས་ཁུལ་ཁོ་རང་རང་ལ་སོ་སོ་ག་པར་གནས་པ་ཡིན་ནའི་འདི་ད་ཆུ་ག་པར་ནས་ད་སྔས་མ་ནས་སྲོལ་རྒྱུན་ཁོ་ལ་རི་བརྟེན་ནས་རི་དེ་རི་ལ་བརྟེན་པ་དང་ཆུ་ལ་བརྟེན་ནས་ཆུ་ལ་བརྟེན་པ་དང་བཤད་སྲོལ་ཡོད་རེད་བ། ད་ཡིན་ནའི་ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་ནང་ལོགས་ལ་ད་སོ་སོའི་ས་གནས་ནང་ཁུལ་ནང་ལོགས་ནས་སོ་སོའི་དཔལ་འབྱོར་གནས་སྟངས་དང་ག་རེ་ནས་ཡར་རྒྱས་བཏང་སྟེ་ཅིག་གོ་སྐབས་ཅིག་ཐོན་ཐུབ་མེད་དུས། ད་འདི་ནས་ཕྱིར་དོན་བྱས་ཕྱི་ལོགས་འགྲོ་ཡ་དེ་ཐབས་ལམ་ཆགས་ཀྱི་ཡོད་རེད། ཕྱི་ལོགས་དོན་བྱས་ད་འགྲོ་ཡ་ཨང་དང་པོ་དེ་ག་རེ་ཟེར་ན། ཅིག་ལས་གཞི་ད་ལས་ཁུངས་སུ་འདི་དར་ཆེན་པོ་སྒྲིག་གཞི་དང་ལྡན་པ་དེ་འདྲའི་ནང་ལ་ཁག་པོ་རེད་བ། ད་ཡིན་ནའི་ཞབས་ཞུའི་ལས་རིགས་ནང་ལོགས་ལ་ད་ལས་ཀ་བྱེད་ཡ་གོ་སྐབས་ཅིག་རག་གི་ཡོད་རེད། ད་ཟ་ཁང་དང་ཚོང་ཁང་སོགས་དེ་དང་མགྲོན་ཁང་དང་འདི་འདྲའི་ནང་ལ་ལས་ཀ་བྱེད་ཡ། ད་འདི་འདྲའི་ནང་ལས་ཀ་བྱེད་ཡ་གོ་སྐབས་རག་བསྡད་དུས། ད་ལྟ་ང་ཚོའི་གནས་ཚུལ་གོ་ཐོས་བྱུང་དུས་ས་ཁུལ་དེ་ད་ང་མིང་ཤེས་མ་སོང་། ཁ་སང་གསུང་ཡག་དེ་ལ་ཁོ་རང་བཤད་བསྡད་དུས། དང་པོ་མི་བུ་མོ་དེ་སླེབས་ནས་བུ་མོ་གཉིས་པོ་དེ་ཨ་ནི་ཁོ་རང་ཚོ་ལུང་པ་གཅིག་པའི་བུ་མོ་གཉིས་ཁྲིད་གསུམ་ཁྲིད་འདུག་བྱས་ཏེ་ག་ལེ་ག་ལེ་ག་ལེ་ལུང་པ་ནས་མི་མང་པོ་ཞིག་འདུག་ངོ་སྤྲོད་བྱས་ཏེ་འདི་གའི་ལས་ཀ་འགྲོ་ཡག་དེ་འདྲའི་གོམས་སྲོལ་ཆགས་བསྡད་འདུག་བ། ད་དེ་མིན་བསྡད་དེ་ད་འདི་ཡིན་དུས་འདི་གའི་ལས་ཀ་འགྲོ་མཁན་འདུག་ཕ་གིར་སླེབས་ཚར་དུས་སོ་སོ་གླ་ཆ་རེ་ཕྲན་བུ་དེ་རག་ཨ་ནི་ད་ག་ནང་བཞིན་ཞིང་འབྲོག་ཁུལ་གྱི་ད་ལྟའི་ཞིང་འབྲོག་ཁུལ་ལ་དཔལ་འབྱོར་གནས་སྟངས་དེ་གྲོང་ཁྱེར་དང་བསྡུར་ན་གནས་སྟངས་སྐྱོ་བ་ཡོད་དུས། དེ་ནང་བཞིན་དཀའ་ལས་ཞེ་པོ་ཅིག་དེ་རག་ཞིང་འབྲོག་ས་ཁུལ་ནང་ད་ལས་ཀའི་ཐོག་ཏུ་དཀའ་ལས་ཕུགས་ཤུགས་ཆེ་རྒྱག་པ་དེ་ནང་བཞིན་དཀའ་ལས་རྒྱབ་ནང་བཞིན་གྱི་ཁེ་ཕན་དཔལ་འབྱོར་ཁེ་ཕན་དེ་འདི་ནང་བཞིན་ཐོབ་ཡ་ཁག་པོ་རེད་བ། ད་ཞིང་འབྲོག་ས་ཁུལ་ནང་དེ་བཞིན་ན་ཞིང་པ་དང་ཞིང་ལས་ཀྱི་ཐོན་སྐྱེད་དང་འབྲོག་ལས་ཐོན་སྐྱེད་ད་འབྲོག་ལས་ཐོན་སྐྱེད་དེ་ཟ་གི་རེད། ད་དེ་བོད་ནང་ཚོ་ཞིང་ལས་ཐོན་སྐྱེད་ད་ལྟ་དཔལ་འབྱོར་གྱི་རིན་ཐང་དེ་ཧ་ཅང་སྐྱོ་པོ་རེད་བ། ད་དེ་བོད་ནང་ལོགས་ཀྱི་འབྲུ་རིགས་སོགས་དེ་བཙོང་བྱས་ད་འཚོ་བ་སྐྱེལ་ད་དཔེ་ཁག་པོ་རེད་བ། ད་དེ་འབྲུ་རིགས་ཐོན་རྫས་དེ་ལ་དཔལ་འབྱོར་ཐོག་ནས་ཁེ་ཕན་སྒྲུབ་ཡག་དཔེ་མི་སྲིད་ཁག་པོ་ཡིན་དུས། ད་འདི་ལས་གྲོང་ཁྱེར་ནང་ཕྱིན་བྱས་ཅིག་ལས་ཀར་བྱས་བསྡད་དུས་ཨ་ནི་རང་བཞིན་གྱི་དཔལ་འབྱོར་ཁེ་ཕན་ཅིག་ཡོད་ད་སོ་སོ་རྐང་པའི་སྒང་ལ་ལངས་ཐུབ་པའི་བཟོ་ཆགས་བསྡད་དུས་ཨ་ནི་རང་བཞིན་གྱི་ད་ག་སོ་ལས་སོ་སོ་འཚོ་བ་སྐྱེལ་ཡ་ད་དེ་འདྲའི་ཁྲིད་ཀྱི་བྱས་འགྲོ་ཡ་ཅིག་བྱེད་ཀྱི་ཡོད་རེད། ད་ད་ལྟ་བཤད་དུས་ཅིག་ལ་གནས་ཚུལ་ཅིག་བལྟས་པའི་ནང་ལོགས་ལ་གྲོང་ཁྱེར་ནང་ལོགས་ལ་ཨ་ནི་བུ་དང་བུ་མོ་བྱས་ཀྱི་ནི་བུ་མོའི་མི་འབོར་དེ་མང་ང་ཡོད་རེད་ཅེས་གསུང་མཁན་འདུག་ཨ། དེ་ཡིན་དུས་རང་བཞིན་གྱི་ད་གྲོང་ཁྱེར་ནང་ལོགས་ལ་ཨ་ནི་ལས་ཀ་བྱེད་གར་འགྲོ་མཁན་དེ་མང་པོ་ཞིག་ཡོད་འགྲོ་ཡ་དང་དེའི་གོ་སྐབས་མང་པོ་ཅིག་ཡོང་བ་དེས་ཞིང་འབྲོག་ཁུལ་ལ་ད་མནའ་མ་འགྲོ་ལ་མནའ་མ་ཕར་ཚུར་གཏོང་ལེན་བྱས་ལ་ལམ་ཁ་ལ་ཕོག་ཐུག་འགྲོ་ཡ་དེ་དཔལ་འབྱོར་གནས་སྟངས་ནས་ཞིག་འགྲོ་བཞིན་ད་དེ་གཙོ་ཆེ་ཤོས་ཅིག་ག་རེ་ཟེར་ན་ཞིང་འབྲོག་ས་ཁུལ་གྱི་དཔལ་འབྱོར་ཡར་རྒྱས་མ་འགྲོ་བ་དེ་དབུལ་རྣམ་པ་དེ་འགྱུར་བ་འགྲོ་མ་ཐུབ་པ་དང་དཔལ་འབྱོར་དང་ཁྱིམ་གཞིས་ད་ག་ནས་འགྲིམ་འགྲུལ་དེ་འདྲ་གི་མཐུན་རྐྱེན་དེ་ག་ཚང་མ་ཡར་འགྲོ་མ་ཐུབ་པའི་རྐྱེན་གཙོ་བོ་ཅིག་རེད་བསམ་གྱི་འདུག་ལོང་། ད་ལྟ་དབུལ་ཕྱུག་གི་ཁྱད་པར་ཅིག་ཞིང་འབྲོག་ཁུལ་དང་གྲོང་ཁྱེར་ནང་ལོགས་ཀྱི་འཚོ་བའི་གནས་སྟངས་མང་པོ་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། བོད་ཀྱི་ད་ཞིང་འབྲོག་ཁུལ་གྱི་བོད་པའི་བུ་མོ་ཚོ་གྲོང་ཁྱེར་ནང་ལོགས་ལ་ལས་ཀ་བྱེད་གར་ཡོང་ཞབས་ཞུའི་ལས་རིགས་འདི་གའི་ནང་མཉམ་ཞུགས་བྱས་པ་དང་དུས་མཚུངས་ད་སྤྱི་ཡོངས་ཀྱི་འཚོ་བའི་གནས་ཚད་དང་འདི་ཚོའི་ཐོག་ལ་ག་འདྲ་ཅིག་ཆགས་ཀྱི་ཡོད་ན། ད་མང་པོ་ཅིག་འདི་ཞབས་ཞུའི་ལས་རིགས་བྱེད་གར་ཡོང་པ་ཡིན་ན། དེའི་ཐོག་ནས་ད་ཞིང་པའི་ས་ཁུལ་དང་འབྲོག་པའི་ས་ཁུལ་ལ་ཡིན་ནའི་ད་ག་ནང་བཞིན་གྱི་ད་འཚོ་རྟེན་ཅིག་གི་དགོས་ཀྱི་ཡོད་རེད། བྱས་ཙང་རིམ་པས་ད་བོད་ཀྱི་ནི་ཞིང་འབྲོག་ས་ཁུལ་གྱི་གནས་སྟངས་འདི་ཅིག་གི་དེ་སྔ་དང་བྱས་པ་ཡིན་ན་ཅིག་གི་དཀའ་ངལ་ཆེ་རུ་འགྲོ་ཡ་དང་ས་ཁུལ་མང་པོ་ཅིག་གི་གྲོང་ཁྱེར་བཟོས་པའི་དབང་གིས་ད་ལྟ་ཕྱོགས་གཅིག་ནས་ཡིན་ན་མནའ་མ་འཚོལ་ཡག་གི་དཀའ་ངལ་ཅིག་རེད། འདི་མ་ཡིན་པའི་དེ་མིན་གྱི་དཀའ་ངལ་ཡིན་ནའི་རབ་དང་རིམ་པ་ཅིག་གི་འཕྲད་དང་འཕྲད་བཞིན་པ་ཅིག་རེད་བ། ད་ད་ལྟ་སྤྱི་ཚོགས་ཀྱི་གནས་སྟངས་འགྲོ་སྟངས་དང་ད་ང་ཚོ་བཤད་བསྡད་ཡ་ཁ་ཉིན་ཁ་ཚིག་ཞུས་བསྡད་ཡ་དེ་འདྲའི་སྤྱི་ཚོགས་ཀྱི་གནས་སྟངས་ཅིག་དང་ཁྲོམ་རའི་དཔལ་འབྱོར་གྱི་ལམ་ལུགས་དེའི་འོག་ལ་ད་བོད་པའི་ང་ཚོའི་སྔོན་མ་སྲོལ་རྒྱུན་འགྲོ་སྟངས་དང་བོད་པའི་འགྲོ་སྟངས་ལ་ད་འགལ་ཟླ་བཟོ་རེད། སྤྱི་ཚོགས་འགལ་ཟླ་འདི་ད་འགལ་ཟླ་གསར་པ་མང་པོ་བྱེད་དུས་རྒྱུན་ཡང་གཏན་འཁེལ་བ་རེད་བསམ་གྱི་འདུག་ད་ད་ག་ནང་བཞིན་ག་ཟེར་ན་ཕུགས་རྒྱང་རིང་པོའི་བསམ་བློ་བཏང་མ་ཐུབ་པའི་འགན་ལེན་བརྟེན་ནས་ད་རྗེས་མ་ཅིག་དཀའ་ངལ་གསར་པ་འཕར་མ་ཡོང་ཡ་དེ་དཔེ་མ་སྲིད་ཆེན་པོ་རེད། ད་དཔེར་ན་ དཀའ་ངལ་གསར་པ་གསུང་དུས་ཁྱེད་རང་གིས་གཟིགས་པ་ཡིན་ན་དཀའ་ངལ་གསར་པ་ག་རེ་འཕྲད་སྲིད་ཀྱི་རེད་བསམ་གནང་གི་འདུག་ད་དཀའ་ངལ་གསར་པ་ག་རེ་འཕྲད་ཀྱི་རེད་བསམ་ད་ལྟའི་ཞིང་འབྲོག་ས་ཁུལ་ནང་ལོགས་ད་མི་མང་མང་པོ་ཞིག་ཅིག་ལས་རིགས་ནང་ལ་ཞུགས་བྱས་ཁྲལ་ཆེན་པོའི་དཔལ་འབྱོར་ཁེ་ཕན་ཡོང་གི་ཡོད་རེད། དེ་ལས་རྗེས་མ་ད་དུས་ཚོད་རིང་པོ་ཕྱིན་པའི་རྗེས་ལ་ཨ་ནི་ལས་ཀའི་ཐོག་ནས་དཀའ་ངལ་འཕྲད་ཡ། དཔེ་བཞག་ན་འདི་སྔོན་ལ་ཆ་བཞག་པ་ཡིན་ན་མི་འབོར་གྱི་དོ་མཉམ་འདི་ད་དབུལ་ཕྱུག་བར་དུ་དོ་མཉམ་ཡོད་རེད། དེ་ལས་ཞིང་འབྲོག་ས་ཁུལ་ནང་མི་འབོར་ཚང་མ་མར་མཉམ་བྱས་བསྡད་དུས་སོ་སོའི་འཚོ་བའི་གནས་སྟངས་འདི་འདྲ་མི་འདྲ་སྐྱོ་ད་གནས་སྟངས་ཡག་ག་དང་དྲག་ག་ད་ཆ་སྙོམས་ཐོག་ནས་བཤད་དུས་འདི་སོ་སོ་ཚང་མ་ལ་ལས་ཀ་ཡོད་པ་ཅིག་དང་ འཚོ་རྟེན་ཡོད་རྒྱུ་ཚོ་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་མི་འབོར་མང་པོ་དེ་གྲོང་ཁྱེར་ནང་མར་ཡོད་དེའི་ནང་ལ་ཞབས་ཞུའི་ལས་རིགས་སྤེལ་བསྡད་དུས་དེའི་དཔལ་འབྱོར་ཡོང་ཁུངས་ཨ་མ་དེ་ད་ཁྲོམ་རའི་དཔལ་འབྱོར་ཆགས་བསྡད་དེ་ཡར་མར་ཟག་འགྲོ་ཡ་ད་དེ་འདྲ་བབས་འགྲོ་དུས། རང་བཞིན་གྱིས་ད་ལས་མི་རང་དཀའ་ངལ་ཆགས་རེད་བ། ད་དཔེ་བཤད་ན་སྔོན་མ་ཞིང་འབྲོག་ས་ཁུལ་ནང་བཞུགས་བསྡད་དུས་སོ་སོའི་རྣམ་དཔྱོད་ནས་སོ་སོ་རང་གི་འཚོ་བའི་རྟེན་བསྡད་དེ་ད་ཞིང་ཁ་དེ་ནས་འཚོ་བ་སྐྱེལ་བསྡད་དུས་ཁོ་འཚོ་བ་གང་གྲུབ་ཅིག་ཡོང་བསྡད་ཡོད་རེད་བ། ད་ཡིན་ནའི་ད་ལྟའི་གནས་སྟངས་ལ་སོ་སོའི་ཞིང་ཁ་དེ་ཚོ་དཔེ་བཤད་ན་ས་ཁུལ་ཁ་ཤས་ནང་ལོགས་ལ་ད་ལྟ་ད་ལྷ་སའི་ཉེ་འཁོར་དེ་བ་ཞིང་པ་དེ་འདྲའི་བཀའ་མོལ་གང་གསུང་རྒྱུ་ནང་ལོགས་དུ་བ་སྔོན་མ་དུ་བ་ཨ་ནི། པེ་ཤག་འདི་ཕྱིར་ཚོང་བྱས་ཏེ་པེ་ཤག་ཕོན་ཆེན་པོ་རག་འདི་སྐབས་དེ་དུས་དགའ་པོ་ཞེ་པོ་གནང་། ད་པེ་ཤག་ཕོན་ཆེན་པོ་ཞེ་པོ་རག་དེ་ད་ཕྱིས་སུ་ལོ་མང་པོ་ཕྱིན་རྗེས་དེ་དུས་ཨ་ནི་བུ་ཕྲུག་དང་དེ་ཚོ་སླེབས་ཏེ་ད་ད་ལྟ་ཆ་བཞག་དུས་ས་ཞིང་ཅིག་ཡོད་པ་ཡིན་ན་ཁོ་འཚོ་བའི་རྟེན་ཁོ་ཆགས་བསྡད་ར། ཞིང་ལས་ནས་སྐབས་མེ་ཏོག་ནས་མེ་ཏོག་བར་དུ་ད་ཡིན་ན་མིན་ན་འཚོ་བའི་རྟེན་ཅིག་ཡོད་རེད། ད་ཡིན་ནའི་པེ་ཤག་ཕོན་ཆེན་པོ་ཅིག་ཁོ་དེ་རག་འདི་རག་ཚར་དུས་པེ་ཤག་གི་པེ་ཤག་བཟོ་ཡ་དེ། ད་ཀླད་པ་དང་འདི་རྣམ་དཔྱོད་ཞེ་པོ་ཅིག་མེད་ན་ཁག་པོ་ཞེ་པོ་རེད་བ། ད་འདི་འགྲན་རྩོད་ཞེ་པོ་ཅིག་ནང་འགྲོ་དགོས་རེད་བ། ད་འགྲན་རྩོད་ནང་ཞེ་པོ་ཅིག་འགྲོ་ཡ་ནང་ལ་ང་ཚོ་བོད་ནང་བཞིན་ཞིང་འབྲོག་ས་ཁུལ་མ་གཏོགས་འཛུལ་ཡ་ཁག་པོ་རེད་བ། ད་འགྲན་རྩོད་སྤྱི་ཚོགས་འགྲན་རྩོད་ཞེ་པོ་ཅིག་ནང་ནས་ཁེ་ཕན་ལེན་ཡ་དེ་དཔེ་ཁག་པོ་རེད་བ། ད་འདི་ཡིན་དུས་འདི་འགྲོ་མ་ཐུབ་དུས་སྔོན་མ་གི་ལས་རིགས་ཀྱི་བློ་བདེ་བའི་ལས་རིགས་དེ་ཤོར་འགྲོ་དུས་དེ་རང་བཞིན་གྱིས་ད་ཕར་ཚུར་འགུལ་རྒྱུ་ནི་ཚང་མ་ལ་འཚོ་བའི་རྟེན་མེད་པ་ཆགས་འགྲོ་གི་རེད། དཔེ་བཤད་ན་འཚོ་བ་འགྲིག་ཏུ་ཡོད་མཁན་དང་འདི་འདྲའི་གྲོང་ཁྱེར་ནང་བཞིན་ད་དཔལ་འབྱོར་དང་མངའ་ཐང་མེད་པ་ཡིན་ནའི་སོ་སོའི་མི་ཚང་འདི་ལ་ས་ཞིང་དང་ཅིག་ཞིག་འབྲོག་ལས་ཁུལ་གྱི་ཆུང་ཆུང་ཡོད་མཁན་དེ་མང་པོ་ཡོད་རེད་བ། ད་གོ་སོག་ཚུན་ཆད་ཡིན་མཁན་དེ་དེ་ཡོད་པ་ཡིན་དུས་ཁོ་རང་རང་གི་ད་ག་རང་གི་བརྟེན་ནས་ཁོ་རང་ཉིན་རེ་ཉིན་རེ་འཚོ་བ་ཚང་མ་འགྲིག་དེ་རང་ཁ་རང་གསོ་བྱེད། ད་འདི་མེད་པ་དེ་ཞིག་ག་ལེ་ག་ལེ་མི་གཞན་ལ་མི་བསྡད་ད་དེ་འདྲའི་རེད། ད་གནས་སྐབས་ཁེ་ཕན་ཅིག་འགྲོ་བསྡད་དུས་ག་ལེ་ག་ལེ་ག་ལེ་བྱས་ར། ད་རྡོག་རྡོག་ཞུས་བསྡད་དུས་འབྲོག་ལ་འདི་གནད་འགག་ཆེ་ཤོས་ཅིག་ག་རེ་ཆགས་འདུག་ཟེར་ན་ངས་ད་ལྟ་བསམ་བློ་བཏང་དུས་ད་བོད་པའི་རང་འགུལ་དབང་ཆ་ཟེར་བ་རྒྱ་གར་ནང་ལ་དུ་དུང་ཅན་ལབ་ཀྱི་འདུག་བ། འོ་ད་འདི་ད་ལྟ་ཚད་མ་བོད་ཀྱི་དཔལ་འབྱོར་སྤྱི་ཚོགས་ཆབ་སྲིད་ཐོག་ནས་ཡིན་ནའི་རེད། དཔལ་འབྱོར་ཐོག་ནས་ཡིན་ནའི་རེད། བོད་ཀྱི་གནས་ཚུལ་ནང་ནས་གནད་འགག་ཆེ་ཤོས་ཅིག་ད་ལྟའི་སྤྱི་ཚོགས་ནང་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ད་སྲིད་ཇུས་ཟིན་ནའི་རེད། ག་འདྲས་བོད་ཀྱི་ཅིག་རང་འགུལ་གྱི་ད་ཁོ་རང་ཚོ་ནུས་པ་ཡོད་མཁན་རང་འགུལ་འདི་དེབ་དེ་ནང་ཉམས་རྒུད་དང་ཤུགས་ཤུགས་རྒྱག་གི་འདུག་གོ་བ་ཡིན་ནའི་ད་ཅིག་བོད་པའི་དཔལ་འབྱོར་ནང་ལོགས་ཡིན་ནའི་རེད། བོད་པའི་ཆོས་ལུགས་བྱེད་སྒོ་སྤེལ་ཆོས་ལུགས་ཀྱི་ལས་དོན་ནང་ལ་ཡིན་ནའི་རེད། གོ་བ་ཡིན་ནའི་ཅིག་བོད་པ་རང་ཚོ་རང་མགོ་རང་ཚུགས་པའི་ལས་དོན་མང་པོ་ཅིག་ནང་ལོགས་ལ་གཞུང་གི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་སོགས་མཐུན་འགྱུར་བྱས་ཏེ་ག་ལེ་ག་ལེ་ག་ལེ་བོད་པ་དེ་སྔོན་མ་གི་ཁོ་རང་ཚོའི་རང་འགུལ་ཐོག་ནས་བྱས་དེ་ཡང་ད་བརྟེན་དེ་ག་ལེ་ག་ལེ་བརླག་སྟེ་ད་གཞུག་གུ་དེ་མིར་བརྟེན་དགོས་ཡ་ཆགས་དེ་ག་དུས་ཡིན་ནའི་སོ་སོ་དེ་དེ་བོད་པ་རང་གི་ད་རང་འགུལ་གྱི་ནུས་པ་སོགས་རེད། དེ་སྐད་མ་ཟད་ཀྱི་ད་དགའ་པོ་ཞིག་བཏང་འདུག་ལོང་། བྱས་ཙང་ད་དཀའ་ངལ་འདི་གས་ཀྱི་ཐོག་ལ་ནི་ཅིག་ང་རང་ཚོ་ད་ཞིང་འབྲོག་ཁུལ་གྱི་ནི་བོད་པའི་ཁྲོད་ནས་གདོང་ལེན་བྱེད་སྟངས་དང་འདི་གས་ཀྱི་ཐོག་ལ་ད་དངོས་གནས་གལ་ཆེ་ཤོས་དེ་འཚོ་རྟེན་འདི་ཆགས་ཀྱི་ཡོད་དུས་ནི་ད་ལྟ་ཡིན་པས་ན་ཅིག་མི་རབས་ནས་མི་རབས་གནས་པའི་ད་ཞིང་པའི་ས་ཁུལ་ཡིན་ནའི་རེད། ནི་འབྲོག་པའི་ས་ཁུལ་འདི་གའི་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་འགྲོ་དུས་ད་འདི་གས་ལ་གདོང་ལེན་གྱི་ཐོག་ནས་ད་འཚོ་ཐབས་བྱེད་ཕྱོགས་ཀྱི་ཐད་ལ་འབད་བརྩོན་བྱེད་ཡག་གི་ཐབས་ལམ་ར་ག་འདྲས་གཟིགས་སོང་། ཐབས་ལམ་ཟེར་ན་ད་ང་ཚོས་འདི་གས་ཞུ་ཚོད་ཐིག་གི་མ་རེད། ད་དངོས་གནས་ཚོད་བོད་ནང་ལོགས་རེད། ད་ཡིན་ནའི་བོད་ནང་ལོགས་ལ་ང་ཚོ་ད་ང་ཚོ་བོད་ནང་ནས་ཡོང་རྒྱུ་དེ་བོད་ནང་ལྷང་ལྷང་བྱུང་རྒྱུ་ཅིག་ད་ཞུས་པ་ཡིན་ན་ད་འཛམ་བུ་གླིང་གི་འགྲོ་སྟངས་ད་མང་པོ་ཞུས་པ་ཡིན་ན་སྲོལ་རྒྱུན་དང་དེང་དུས་གཉིས་མཚམས་བཅད་འགྲོ་ཐུབ་ཡ་དེ་བྱུང་ན་ཡག་པོ་ཞེ་དྲག་རེད་འདུག་བ། ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ནང་སྲོལ་རྒྱུན་དང་དེང་དུས་ལྷག་པར་དུ་སོ་སོའི་བོད་པའི་ས་ཁུལ་གོ་བ་ནས་ས་ཁུལ་སོ་སོའི་ནང་ལ་དངོས་ཡོད་གནས་ཚུལ་འགྲིག་གི་མ་རེད་བ། དངོས་ཡོད་གནས་ཚུལ་འདི་འཚམ་པའི་ཐོག་ནས་ཅིག་གོམ་པ་ཅིག་སྤོ་ཐུབ་པ་ཡིན་ན་ཨ་ནི་ཅིག་གོམ་པ་དེ་སྤོ་ཡ་སྤོ་ཐུབ་པ་དང་མ་ཟད་ཨ་ནི་ཅིག་མི་ཐག་རིང་དུ་བསམ་བློ་བཏང་ཐུབ་པ་ཡིན་ན་རེད་བ། ད་ལྟ་གནས་སྐབས་ཁེ་ཕན་ཙམ་མ་ཡིན་པར་རྒྱང་རིང་དུ་བསམ་བློ་བཏང་ཐུབ་གནང་བ་ཡིན་ན་ཨ་འདི་བོད་པའི་ཅིག་སྤྱི་ཚོགས་ནང་ལོགས་ལ་ཁེ་ཕན་ཡོང་གི་རེད་བསམ་གྱི་འདུག་ད་ཡིན་ནའི་འགལ་ཟླ་གསར་པ་མང་པོ་ཅིག་ཡོང་ཡ་གསལ་པོ་ཞེ་དྲག་རེད། ད་ག་ཚོད་ན་སྤྱི་ཚོགས་ཁོ་རང་བཞིན་གྱི་ད་ཕྲུ་གུ་དང་ད་ལྟའི་ཁྲོམ་རའི་དཔལ་འབྱོར་གོ་ལ་ཅན་གྱུར་ཏེ་ད་གོ་ལ་ཧྲིལ་པོ་དཔལ་འབྱོར་གཅིག་ཟེར་བ་ར་དེ་འདྲ་ཅིག་ཐབས་ལམ་ནང་ལོགས་ལ་ཅིག་དཔལ་འབྱོར་གྱི་ཐོག་ཏུ་ཕོག་ཐུག་འདི་འགྲོ་ཡ་རེད། ཡིན་ནའི་སྲོལ་རྒྱུན་དང་དེའི་སྙིང་པོ་ལ་ཉར་ཐུབ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོ་ཞུ་གི་འདུག་བ། ད་ལྟ་ཞི་ཅིན་ཕིང་གིས་ད་རེས་ཆེད་དུ་ནང་ལས་ད་ལྟ་སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་པ་ཤང་གྲོང་གསར་པ་འཛུགས་སྐྲུན་ཅིག་ལབ་ཀྱི་འདུག་བ། ད་འདི་འདྲ་ཡིན་ན་འདི་འདྲའི་གོ་སྐབས་ཡོད་པ་ཡིན་ན་ཨ་ནི་ཅིག་གྲོང་གསེབ་ཁག་ནང་ལོགས་བོད་ཀྱི་ཞིང་འབྲོག་ས་ཁུལ་ད་ལྟ་གྲོང་ཁྱེར་ཆེ་ཁག་དང་དུ་མེད་སྐྱོ་ཡོད་རེད་བ། དེ་ཡིན་དུས་ཞིང་འབྲོག་ས་ཁུལ་ནང་ལོགས་ལ་སྲིད་ཇུས་དེ་སྲིད་ཨ་ནི་དངོས་ཡོད་ཁ་ཡོད་ལག་ཡོད་ལག་ལེན་བསྟར་ཏེ་བོད་པའི་ཞིང་འབྲོག་ས་ཁུལ་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་བཏང་ཐུབ་ལ། བོད་པའི་ཞིང་འབྲོག་ས་ཁུལ་གྱི་མི་འབོར་དེ་ཞིང་འབྲོག་ས་ཁུལ་ནང་ལོགས་ལ་མཐུན་རྐྱེན་དང་དེ་གའི་གྲོང་ཁྱེར་ནང་བཞིན་ཅིག་འབྱོར་ཐུབ་ཡིན་ན་བོད་ཀྱི་སྤྱི་ཚོགས་དེ་རྒྱུན་གནས་དང་ཅིག་སྲོལ་རྒྱུན་དང་དེ་གོང་འཕེལ་ཡོང་ཡ་ལ་ཁེ་ཕན་ཡོང་གི་རེད་བ། ད་འདི་མིན་པ་བྱས་དེ་དུས་ནས་གཞུང་གིས་དངོས་ཡོད་གནས་ཚུལ་དང་མ་འཚམ་པའི་ཐོག་ནས་གྲོང་ཁྱེར་ཆེ་ཁག་ནང་ལ་འཛུགས་སྐྲུན་ཞེ་པོ་བྱས་པའི་ཁང་པ་ཞེ་པོ་བྱས་ཨ་ནི་མི་དང་ཚང་མ་མར་རུག་རུག་སོགས་ཆགས་འགྱུར་འགྲོ་ཡ་སོགས་ཆགས། གྲོང་གསེབ་དེ་མུ་མཐུད་ནས་ཅིག་འགྲིམ་འགྲུལ་དང་ག་རེའི་ཐོག་ནས་ཡིན་ནའི་བདེན་པའི་གནས་སྟངས་ཅིག་དང་ཨ་ནི་རྗེས་ལུས་རྣམ་པ་ཅིག་ལ་བསྡད་བསྡད་པ་ཡིན། ད་དུང་ཁོ་རང་ཚོ་ཞུ་གི་འདུག་དབུལ་པོའི་རྫོང་དང་དབུལ་པོའི་ག་རེ་2021ལོ་ལ་ཨ་ནི་རིན་ཇེ་མཐོ་ས་ཞིག་ལབ་ཀྱི་འདུག་བ། འོ་དེ་འདྲའི་དངོས་ཡོད་ཡོད་པ་ཡིན་ན། དངོས་ཡོད་སྤེལ་གྱི་ཡིན་ན་ཞིང་འབྲོག་ས་ཁུལ་ནང་ལོགས་ལ་ཨ་ནི་ད་ལྟའི་གནས་སྟངས་དེ་ཚོ་ཚང་མ་ལ་ཡར་རྒྱས་དང་སྤྱི་ཚོགས་སྒྲིག་གཞི་དང་ཨ་ནི་ཤང་གྲོང་སོགས་རེད། ད་དེ་ཚོ་ཚང་མ་ཡར་རྒྱས་བཏང་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་འགན་འཁྲི་གསར་པ་མང་པོ་ཅིག་གདོང་ལེན་བྱེད་ཐུབ་རེད་བསམ། ད་ག་ནང་བཞིན་ཅིག་མནའ་མ་དཀོན་པོ་ཆགས་ཡ་དེ་ཚོ་རང་བཞིན་གྱིས་ཉུང་འགྲོ་རེད་བསམ་འདུག་ག་ཡིན་ཟེར་ན་གྲོང་ཁྱེར་གྲོང་གསེབ་ནང་ལོགས་ལ་བྱེད་མཁན་མང་པོ་ཞིག་ཅིག་ཞུ་ད་ག་རང་ལས་ཀ་བྱེད་ཡིན་ཏག་ཏག་ད་ག་ནང་བཞིན་ནང་ལ་བུ་དང་བུ་མོ་གཉིས་ཀ་ཡོད་རེད་བ། དེ་བཞིན་ནང་ཚོ་ལེན་བྱེད་ཀྱི་ཕར་ཚོ་དང་ཚོའི་ནང་ལ་ འཚོ་རྟེན་གྱི་རྟེན་དང་ཁོ་རང་འཚོ་བའི་གནས་སྟངས་ཅིག་གྱུར་པ་ཡིན་ན་ད་ཆུང་ཆུང་སྒང་སྐྱིད་སྡུག་ནས་མནའ་མ་ཡིན་ཟེར་འདི་རྟགས་རྒྱག་མ་དགོས། ཁོ་རང་ཁོ་རང་ཚོ་ཕར་ཚུར་དགའ་པོ་ཆགས་བྱས་སྤྱི་ཚོགས་ནང་གནས་ཐུབ་རེད་བ། དེ་ཡིན་དུས་འདི་བྱེས་འབྱོར་ས་ཁུལ་ནང་ལོགས་ལ་མུ་མཐུད་ནས་ཨ་ནི་སྤྱི་ཚོགས་རྒྱུན་གནས་ཐུབ་ཡ་ལ་ཁེ་ཕན་ཡོང་གི་རེད་བསམ་གི་འདུག་ད་ག་ནང་བཞིན་ཨ་ནི་དཔལ་འབྱོར་ཡར་རྒྱས་ཕྱིན་ན་གྲོང་ཁྱེར་དང་བསྡུར་བ་ཡིན་ན་ཨ་ནི་མི་ཚེ་བར་མ་འགྲོ་ག་ཆེ་གི་མ་རེད་བ། དེ་ཡིན་དུས་གྲོང་གསེབ་ཀྱི་བྱེད་ལས་རྣམ་པ་དེ་འགྱུར་བ་དང་གྲོང་གསེབ་དེ་དཔལ་འབྱོར་འཛུགས་སྐྲུན་བྱེད་ཡ་ལ་ཤུགས་རྒྱབ་ཐུབ་པ་ཡིན་ན་རང་བཞིན་གྱིས་ད་དཀའ་ངལ་མང་པོ་སེལ་གྱི་རེད་གསུངས་པ་རེད། དེ་ཡིན་དུས་ཨ་ནི་སྲོལ་རྒྱུན་དང་དེང་དུས་གཉིས་པོ་མཚོན་པའི་བོད་ཁོ་རང་ཚོའི་དངོས་ཡོད་གནས་སྟངས་ད་བོད་ཀྱི་ས་ཁུལ་ནང་ལ་དངོས་ཡོད་གནས་སྟངས་དང་འཚམ་པའི་གོམ་པ་སྤོས་གནང་ཐུབ་པ་ཡིན་ན་སྤྱི་ཚོགས་ཡར་རྒྱས་ཡོད་པ་ཡང་རིག་གཞུང་དེ་འདྲའི་སྲུང་སྐྱོབ་ཡོད་པ་དེ་ཆགས་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡིན་དགོས། རེད་རེད་རེད། ད་འདི་ག་གི་ཐོག་ནས་ཡིན་ནའི་ལས་ད་ཞིང་འབྲོག་ས་ཁུལ་གྱི་བོད་པའི་བུ་མོ་མང་པོ་ཅིག་ལ་སློབ་སྦྱོང་གི་ད་གོ་སྐབས་འདི་བསྐྲུན་ཡ་གནད་འགག་ཅིག་གི་ཆགས་ཀྱི་ཡོད་རེད་ལ། སློབ་སྦྱོང་གི་གོ་སྐབས་ཅིག་བསྐྲུན་པ་ཡིན་ན་རང་བཞིན་གྱིས་ད་སོ་སོའི་ས་གནས་ནང་ལོགས་ལ་སློབ་སྦྱོང་བྱས་པ་དེ་གས་ཅིག་གི་བེད་སྤྱོད་ཡོང་ཡ་ད་དེ་གས་ཀྱི་གོ་སྐབས་ཅིག་བསྐྲུན་ཡ་དེ་འདྲས་ཀྱི་ཐོག་ནས་ད་སྤྱི་ཚོགས་ཡོངས་ཀྱིས་ད་དོ་སྣང་བྱེད་དགོས་ཡ་དང་གལ་ཆེ་ཤོས་དེ་ད་གཞུང་གི་སྲིད་ཇུས་གཏན་འབེབས་ཐོག་ལ་ནི་ཐུག་བསྡད་ཡོད་རེད། ད་ལྟ་ང་ཚོས་ད་བཀའ་མོལ་ཞུ་ཡ་ཧ་ལམ་མང་ཆེ་དེ་བོད་རང་སྐྱོང་ལྗོངས་ཟེར་ཡ་གི་ས་ཁུལ་དེའི་ནང་ལོགས་ལ་ཆགས་བསྡད་ཀྱི་ཡོད་ལ། དེའི་ནང་ལོགས་ཀྱི་ཕོ་མོའི་ཅིག་གི་གྲངས་འབོར་དེ་ཡང་དོ་སྙོམས་ལོས་ག་འདྲ་ཅིག་ཆགས་ཀྱི་ཡོད་ན་ཁྱེད་རང་གིས་གཟིགས་པ་ཡིན་ན། ལགས་རེད། ད་ད་ལྟ་ཕོ་མོའི་མི་འབོར་ཆ་བཞག་པ་ཡིན་ན་དེའི་སྔོན་ལ་ཆ་བཞག་ན་སྤྱིར་བཏང་མི་འབོར་དོ་སྙོམས་པོ་ཟེར་བ་ད་དེ་བཞིན་ཟླ་ཉིན་2010ལོར་རྒྱ་ནག་མི་འབོར་ཞིབ་བཤེར་ཐེངས་དྲུག་པ་རེད་བ། དེ་བྱེད་པའི་སྐབས་དེའི་སྙན་ཐོའི་ནང་བལྟས་དུས་བོད་རང་སྐྱོང་ལྗོངས་ནང་ད་ལྟ་བཤད་ཡ་ལ་ཁོ་རང་ཚོའི་མི་འབོར་དེ་ས་ཡ་གཉིས་དང་འབུམ་70རེ་ཅིག་ཅིག་ཆད་འདུག་བ་ལ། དེའི་ནང་ལོགས་ལ་ད་ལྟ་སྐྱེས་པ་དང་བུ་མོའི་བར་དུ་ལ་ཁྱད་པར་ཐེབས་ཏེ་ད་ཆེན་པོ་ཞེ་པོ་ཅིག་གང་ཡང་མ་རེད། ཡིན་ནའི་ཏོག་ཙམ་བུ་མོ་ཉུང་ངུ་ཅིག་ཆགས་བསྡད་ཡོད་རེད། བུ་མོ་ཉུང་བའི་ད་གྲངས་འབོར་ཅིག་གསུང་གི་འདུག་ཡིན་ནའི་དངོས་ཡོད་གནས་ཚུལ་ནང་ལོགས་ལ་ཡང་གསུང་དུས་ད་ལྟ་ཅིག་མནའ་མ་འཚོལ་དཀའ་བའི་དཀའ་ངལ་དེ་ཡིན་པ་ཡིན་ན་ཞིང་འབྲོག་ས་ཁུལ་ཙམ་མ་ཡིན་པར་ད་ལྟ་གྲོང་ཁྱེར་ནང་ལོགས་ལ་ད་ག་ནང་བཞིན་གྱི་དཀའ་ངལ་ཅིག་འཕྲད་ཀྱི་གསུང་དུས་ཡང་འདི་ག་འདྲ་ཅིག་ཆགས་ཀྱི་ཡོད་ན། ད་དེ་འདི་རེད། དེ་གནད་འགག་ཅིག་ག་ཚོད་དེ་གནས་ཚུལ་ངོ་མ་ཅིག་ག་ཚོད་ད་ད་ལྟ་སྲོལ་རྒྱུན་གྱི་ཐོག་ནས་མནའ་མ་ལེན་སྲོལ་དེ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་དེ་འཕྲད་པ་རྒྱུ་མཚན་ཅིག་ག་ཚོད་ནི་ད་དེང་དུས་ད་ཁྲོམ་རའི་དཔལ་འབྱོར་གྱི་ཕོག་ཐུག་གི་ཐོག་ནས་དེ་འཕྲད་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོས་གནས་ཚུལ་མང་པོ་ཅིག་འདུག་རྒྱུན་རིང་རྒྱལ་སྤྱིའི་ནང་ལོགས་ལ་ཤེས་བསྡད་པའི་དཔེ་བཞག་ན་བུ་ཕོ་མོ་གཉིས་གཉིས་ཁོ་རང་དགའ་པོ་བྱས་ཏེ་ཁོ་རང་གཉིས་གཅིག་པོ་གི་ཁྱིམ་གཞིས་མི་ཡ་དེ་དེ་ངས་མང་པོ་ཞུ་འདུག་ད་དེ་ཕ་མ་ཚོའི་འདོད་བློ་དང་མ་མཐུན་དེ་ཆགས་བསྡད་འདུག་ད་ཚོ་ནི། ཕ་མ་ཚོའི་འདོད་བློ་ལ་མནའ་མ་ལེན་པའི་མི་ཚང་གི་ནང་ལ་འཚོ་བ་སླེབས་ཏེ་ད་ཕ་མ་གཉིས་པོ་བསྡད་དགོས་ཀྱི་ཡོད་རེད་བ། ད་ཡིན་ནའི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་བུ་བུ་མོ་གཉིས་ཀ་ལ་སོ་སོ་རྐང་པའི་སྒང་ལ་ཅིག་ལངས་ཡག་གི་གོ་སྐབས་བྱུང་དུས་གཉིས་ཀ་ལ་དགའ་པོ་བྱས་ཁོ་རང་གཉིས་ལོགས་སུ་ཁྱིམ་འཛིན་འཛིན་ཡག་གི་གནས་སྟངས་ཆགས་བསྡད་རེད་བ། ད་དཔེ་བྱས་ན་སྔོན་མ་ནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒན་ཁང་དང་བུ་ཚང་མེད་ཟེར་ལབ་ཀྱི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་ཕ་མ་གཉིས་འདི་མནའ་མ་ཡིན་ག་ཚོད་ནང་ལ་བུ་མནའ་མ་ཡིན་མནའ་མ་ནང་ལ་ལེན་བྱས་བུ་དེ་ནང་ཟིན་བྱས་བསྡད་ཕ་མ་གཉིས་ལྟ་སྐྱོང་བྱེད་ཡ་དང་། སྤུ་གུ་ཆུང་ཆུང་དེ་ཚོ་ཚ་བོ་ཚ་མོ་དེ་ཚོ་ཕ་མ་གཉིས་ལྟ་རོགས་བྱེད་དུས་གཞོན་པ་རྒན་བུ་ཚང་དང་དེ་ག་རེ་རྒན་ཁང་དགོས་ཡ་མེད་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད་བ། ཞབས་ཞུ་དང་དེ་ཡོད་དུས། ད་ངས་ད་ལྟའི་གནས་སྟངས་ལ་ཅིག་ད་ལྟ་གྲོང་ཁྱེར་ཆེ་ཁག་ནང་ཞུས་བསྡད་དུས་ད་ལྟ་རྒྱ་ནག་ཁོ་རང་གི་བརྙན་འཕྲིན་ནང་ལོགས་ལ་དྲིལ་བསྒྲགས་བྱེད་ཀྱི་འདུག་བ། དེ་མི་སྐྱོར་དུ་སོང་བསྡད་དུས་ཕ་མ་གཉིས་གཅིག་པོ་གཅིག་བྱས་ཨ་ནི་བུ་ཕྲུག་ཚོ་སོ་སོ་སོ་ཁང་པ་འཚོལ་ཏེ་སོ་སོ་ཁང་པ་ཟིན་ཏེ་ལོགས་ཀ་བསྡད་དེ་མང་པོ་འདུག་བ། ད་དེ་ཡིན་དུས་མནའ་མ་ལེན་ཏེ་ཕར་འགྲོ་ཟེར་དེ་ད་ད་ལྟ་སེ་ཁག་པོ་ད་ག་ཚོད་སྔོན་མ་སྲོལ་རྒྱུན་ངོས་ནས་ཞུས་ན་མནའ་མ་ལབ་དུས་དེ་ཁོ་རའི་ལུགས་སྲོལ་སྒོ་ནས་མང་པོ་ཞིག་ཞུ་ཡ་འདུག་བ། ད་ག་ཚོད་གནས་སྟངས་མང་པོ་ཞིག་འདུག་བ། ད་དེ་ཡིན་དུས་ཡིན་ནའི། ཁྱིམ་ཚང་དེ་ལ་མནའ་མ་ལབ་སྟེ་བསྡད་མ་བསྡད་ལ་ཡིན་ནའི་ཁོ་རང་ཚོ་ཕར་ཚུར་དགའ་པོ་བྱས་བྱས་ཁྱིམ་གཞི་གསར་པ་ཡིན་བསྡད་འདུག་བསྡད་མཁན་དེ་ད་སྔོན་མ་དང་མི་འདྲ་ས་འགྱུར་བ་ཆེན་པོ་གཅིག་བྱས། ད་དཔེ་བྱས་ན་སྔོན་མ་མནའ་མ་ལབ་དུས་ཕ་མ་གཉིས་ཕར་ཚུར་སྐད་ཆ་བཤད་དེ་མནའ་མ་སློང་རེས་བྱེད་ཀྱི་ཡོད་རེད་བ། ད་དོ་དོ་བཤད་དུས་ནི་ཁ་ཤས་ཕར་ཚུར་འདོད་པ་ཡོད་སྲིད། ཁ་ཤས་ཡིན་ན་ཕར་ཚུར་འདོད་པ་ཡོད་མེད་ཡོད་དེ་ལྟ་ཡག་ཡོད་མ་རེད་བ། ད་སྔོན་མ་སུ་ཡིན་ཟེར་ན་ད་ཡིན་ད་ལྟའི་གནས་སྟངས་ལ་སྤྱི་ཚོགས་དེ་ནས་ད་ག་ཚོད་བུ་ཕ་མ་གཉིས་ཀ་ལ་ཕར་ཚུར་དགའ་པོ་ཆགས་ཡ་ད་དེ་འདྲས་ཀྱི་སོ་སོ་རང་མོས་ཐོག་ནས་བྱས་ཏེ་གོ་བ་ཤུགས་ཆེན་པོ་ཞིག་སྤོ་གི་ཡོད་རེད་བ། ད་འདི་འདྲའི་སྤུ་གུ་ཡོད་དུས་ད་སྲོལ་རྒྱུན་དང་དེང་དུས་བར་དུ་ལ་ཁྱད་པར་འདི་འདྲ་ཆགས་ཀྱི་ཡོད་རེད་གསུངས། ད་ཡིན་ནའི་སྔོན་མ་གི་མནའ་མ་སློང་སྲོལ་ཞིག་ནང་ལོགས་ལ་ཕུན་ཚོགས་པོ་ཞེ་པོ་ཅིག་ཡོད་རེད་བ། ཕར་ཚུར་དགའ་མོས་ཡོད་ཡ་ད་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། ཡ་ཡིན་ནའི་ཁ་ཤས་ད་དེ་འདྲའི་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་ད་ལྟའི་གནས་སྟངས་ཆ་བཞག་ན་དེ་འདྲས་སུ་ད་དཔེ་བཞག་ན་གྲོང་གསེབ་ཁག་ལ་ད་ང་འདི་སྔོན་ལ་ང་མི་གཅིག་གི་སྐད་ཆ་དེ་འདྲ་ཅིག་ནང་ལ་ཞུས། ག་ཚོད་གྲོང་ཚོ་ཆུང་ཆུང་གི་ཐད་ཀར་ཉེ་འཁོར་གྲོང་ཚོ་ཆུང་ཆུང་ནང་ལོགས་ལ་ཁང་པ་མི་ཚང་མང་རུ་གྲོང་ཚོ་དེ་ནང་ལ་མི་འབོར་མང་རུ་མི་ཚང་མང་རུ་ཞེ་དྲག་ཕྱིན་འདུག་བ། མི་ཚང་ཁང་པ་མང་རུ། ད་རྒྱུ་མཚན་བཤད་དུས་ཁང་པ་བཤད་དུས་མང་ཆེ་སོ་སོ་ལོགས་ཀ་སྡོད་རྒྱུ་དང་བུ་མོ་དང་བུ་གཉིས་ཀ་ལུང་པ་དང་ལུང་པ་གཅིག་པུ་བྱས། ད་ཡིན་ནའི་ཕ་མ་གཉིས་ཀ་ལོ་བུ་དང་བུ་དེ་ནང་དང་བུ་མོའི་ནང་ནས་མཉམ་པོ་མཉམ་ལས་བྱས་མཉམ་འབྲེལ་བྱས་ཏེ་ཁང་པ་བརྒྱབ་བྱས་ཁོ་གཉིས་མཉམ་པོ་ལོག་བྱས་དེ་འདྲས་ལོག་སྲོལ་མང་པོ་འདུག་ཨ། ཁ་ཤས་ཕྱི་ལོགས་ནང་ལ་ལོག་འོ་དེ་འདྲས་བྱེད་མཁན་མང་པོ་འདུག་ཨ། ནི་ད་ལྟ་སྙིང་ཆེ་ཤོས་ཅིག་ག་ཚོད་ད་ལས་རིགས་ནང་མང་པོ་ཞུགས་བསྡད་དུས་ད་ཕྱི་ལོགས་ད་ཡོང་མཁན་ད་དགའ་པོ་ཆགས་ཟིན་ནས་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་ག་ཚོད་ན་དེ་སྤྱི་ཚོགས་སྐོར་ད་མང་པོ་བྲིས་བསྡད་ཡོད་རེད་བ། ད་དེ་ཡིན་ནའི་ལས་ང་རང་ཚོ་ད་བོད་ཀྱི་སྤྱི་ཚོགས་ནང་ལོགས་ཀྱི་འགྱུར་བ་ཆེན་པོ་ཅིག་གི་ཆགས་ཀྱི་ཡོད་རེད་ལ། ཨ་ནི་ཚང་མས་ད་དོ་སྣང་གནང་དགོས་ཡ་ཅིག་རེད། ཨ་ནི་དེ་རིང་ང་ཚོ་ལེ་ཚན་ནང་ལོགས་ལ་འཇམ་དཔལ་སྨོན་ལམ་ལགས་ཀྱིས་དམིགས་བསལ་ད་གནས་ཚུལ་ཁག་གི་ཐོག་ལ་དབྱེ་ཞིབ་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན། ལགས་སོ། དྲི་བ་ལགས་ཞུ། ལགས། ད་ལྟ་ད་ང་ཚོ་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཨ་མ་ང་ར་གེ་ས་ཆུང་སེ་པ་ཡིན། ཁོང་གི་དུས་རྒྱ་ཆུང་བས།